སྐོར་འདྲ་བོ་བྱས་པ་ཡིན་ན། ནི་ཐོག་བབས་ཀྱི་ནད། གློ་བུར་རྐྱེན་ལས་བྱུང་བའི་གི་ཐོག་བབས་ཀྱི་ནད་དང་། ད་ག་ནང་བཞིན་གྱི་རང་བཞིན་བག་ལ་ཉལ་བའི་ཉོན་མོངས་པ། དུག་ལྔ་དུག་གསུམ་ལ་ལྟོས་ཏེ་ནི་ནད་རིགས་404ཚེ་ཚུལ་གྱིས། དེ་ལས་རྒྱས་པ་རྒྱུ་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་ཕྲག་དོག་བཞི་ལ་ལྟོས་ཏེ། ཨ་ནི་ནད་ཁྲག་མཁྲིས་བད་རླུང་གི་རང་བཞིན་ཚོ་ད་དེ་འདྲའི་བྱས་ངོས་བཟུང་ཚེ་ཚུལ་འདྲ་བོ། ཨོ་དེ་འདྲའི་འདྲ་བོ་ཅིག་བཤད་འབྱོར་གྱི་འདུག་ད་སྙིང་བསྡུས་ཀྱི་ཆ་ནས་ནད་ངོས་བཟུང་ཚུལ་དེ། ནམ་རྒྱུན་འདྲ་བོ་བྱས་པ་ཡིན་ན་ཅིག་ཁྲག་ལ་འདི་བྱས་ཡ་ཅིག་ཨ་ནི་འདོད་ཆགས་ཀྱི་ཁྲག་སྐྱིལ་ལ་ཡ་དང་། ཡང་ང་རྒྱལ་གྱི་མཁྲིས་པ་སྐྱིལ་ལ་ཡ་འདྲ་བོ། ཨོ་ད་དེ་འདྲའི་འདྲ་བོ་མེད་དེ། དེ་བ་འདྲ་དེ་དང་ཅིག་ཐུན་མོང་མ་ཡིན་པ་འདྲ་བོ། ཨོ་ད་འདི་འདྲའི་གི་བཞེད་ཚུལ་འདྲ་བོ་དེ་འདྲ་འདྲ་བོ་དེ་རེད་ཤག་དེ་ནས་དེ་ནས་སྐབས་ད་བཟང་ཤན་འབྱོར་དེ་འདྲས་ཅིག་འདུག་ནད་ངོས་འཛིན་སྟངས་དེ་འདྲས་ཅིག་ད་ག་ད་ངོས་བཟུང་བྱེད་སྟངས་ཆ་འདྲ་བོ་བཤད་པ་ཡིན་ན། སྐྱེས་པ་རྣམ་པ་བཞིའི་སྒོ་ནས་བསྟན་ཤན་འབྱོར་ཅིག་འོ་དེ་ལ་ཡང་ཚེ་ཁམས་དང་སྐྱེ་མཆེད་དབང་པོ་སྐྱེ་ཚུལ་དང་། ནང་ཤ་རུས་པགས་གསུམ་རྩ་ཡི་སྐྱེ་ཚུལ། གསང་བ་དོན་སྣོད་རྣམ་ལྔ་ཆུ་ཡི་སྐྱེ་ཚུལ། ཡང་གསང་ལུས་ངག་རིག་པ། ཨ་ནི་མངོན་ཤེས་སྐྱེ་ཚུལ་ལ་ཡང་ཕྱི་ནང་གསང་བ་ཡང་གསང་བཞི་ལ་ལྟོས་ཏེ། ཨ་ནི་གང་ལྟར་དེ་དུས་འབུམ་བཞིའི་སྡེ་ཚན་དང་བདུད་རྩི་སྨན་གཅིག་གི་དུས་སྐུ་ལ་ཡང་དེ་གཏན་འབེབས་བྱེད་ཡོང་པའི་གནས་སྐབས་དེ་འདྲ་ཅིག་བཟང་ཤན་འབྱོར་གྱི་རེད་ཤག་ད་དེ་འདྲའི་ཅིག་བཟང་ཡོང་པའི་གནས་སྐབས་སྤྱིར་བཏང་དེའི་གནས་སྐབས་སྐྱེས་བུ་ཁྲི་བཞི་གི་གནས་སྐབས་དེ་གི་ལ་ཕལ་ཆེར་ཀྱི་འཁོར་དང་ད་ག་ནང་བཞིན་དེ་ཆ་རྐྱེན་འདྲ་བོ་ཅིག་སྨན་སྐྱོང་སྟངས་ཡིན་པ་ཡིན་ན་རེད། དེ་གི་ཚང་མ་ཆ་རྐྱེན་ཡག་རུ་འདྲ་བོ་སླེབས། དཔེ་ཁོ་རང་གི་ཕྱི་ནང་གསང་བ་ཡང་གསང་དེ་གི་ཚེ་ཀྱི་ད་ག་ནང་བཞིན་གྱི་ཐོག་མར་དེ་གཏན་འབེབས་བྱས། གཏན་འབེབས་བྱས་ཚར་བའི་གི་མཇུག་དེ་ན་ལ་ཨ་ནི་ཤན་པ་གཅིག་ཤན་པ་ཕུལ་དུ་ཕྱིན་པ་བྱུང་ཚར་བའི་གི་རྗེས་དེ་ན་ལ་ཡང་ཨ་ནི་གྲུབ་པའི་གི་གྲུབ་ཅིང་མངོན་ཤེས་ཕྲ་མོ་མ་འཆར་བར་དུ་དེ་ནི་དེ་འདྲའི་གི་ཨ་ནི་སྐྱེས་བུ་ཁྲི་བཞི་དང་དྲང་སྲོང་ཆེན་པོ་བརྒྱད་དང་། ཨ་ནི་དེ་མ་ཡིན་པའི་ཕྱི་ནང་གི་འཁོར་ཚང་མ་ལོག་ལ་ཨ་ནི་བཀའ་སློབ་དེ་འདྲའི་གནང་བ་གང་ལྟར་སློབ་སྦྱོང་དེ་འདྲའི་ཅིག་བྱས་ནས་ཨ་ནི་སྨན་གྱི་སློབ་གྲྭ་ལབ་པ་ཡིན་ན་རེད། གང་ལྟར་དེ་འདྲའི་ཅིག་ཚུགས་བསྡད་པ་འདྲ་བོ་ཅིག་རེད་འདུག་ཨ་ནི་དེ་འདྲའི་ཅིག་དུས་ནང་ལ་ཅིག་སྨན་གྱི་གཞུང་དེ་གི་གཏན་འབེབས་ཀྱི་གང་ལྟར་ཅིག་སློབ་སྦྱོང་བྱེད་ཡོང་པའི་གནས་སྐབས་ཡང་ད་ག་ནང་བཞིན་ཅིག་གོ་བསྡད་ཡོད་ས་རེད། ད་གང་ལྟར་སྨན་ལ་ཡང་སྨན་གྱི་ལྷ་ལབ་ཡ་དང་ཡང་ཅིག་མང་པོ་ཅིག་གྲུབ་པའི་གི་གྲུབ་ཡ་ཡོད་བསྡད་པ་དང་། ཨ་ནི་མངོན་ཤེས་ཅིག་སྐྱེ་རྒྱུ་ཡོད་བསྡད་པའི་སྐད་ཆ་འདྲ་བོ་ཡོད་པ་ནང་བཞིན་གྱི་སྐབས་དེ་དུས་ལ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཤེས་རབ་ཀྱི་རྩལ་དུ་སླེབས་འགྲོ་ཡ་ཡོད་པ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་ས་རེད་ལ། ཨ་ནི་བྱེད་སྟངས་དེ་འདྲའི་འདྲ་བོ་བྱས་ནས་སློབ་སྦྱོང་བྱེད་བཞག་པ་ཅིག་དང་། ཨ་ནི་བཟང་ཤན་འབྱོར་གྱི་བོན་སྡེ་དེ་ཡང་ད་ག་ནང་བཞིན་དུ་བཟང་ཤན་འབྱོར་ཆགས་ཀྱི་འདུག་དེ་ནས་སྐབས་བཟང་ཤན་འབྱོར་དེ། ཨོ་ལགས་སོ། དེ་ནས་དེ་ནས་སྐབས་བཟང་འབྱོར་གྱི་བོན་དེ་ཚོ་ཚང་མ་ལོ་ཆ་ཚང་འདྲ་བོ་ཅིག་བསྡོམས་པ་ཡིན་ན་དེ་ནས་སྐབས་ལ་རྒྱུད་སྡེ་ཆེན་པོ་པོད་ལྔ་དང་། བདུད་རྩི། མདོ་སྡེ་ཆེན་པོ་སྡེ་དགུ། མན་ངག་ཡན་ལག་བརྒྱད་ལྡན་དང་ཉིང་ལག་21000ལ་ཡ་གཅིག་བཟུང་འདུག་དེ་བཟུང་བྱ་དུས་ད་ལྟ་འདྲ་བོ་བྱས་པ་ཡིན་ན། རྒྱུད་སྡེ་ཆེན་པོ་པོད་ལྔ་ལ་ཡ་དེ་ཕལ་ཆེར་མཛུབ་གུ་བཙུགས་ས་མེད་འཇོག་འདྲ་ཆགས་བསྡད་འཇོག་གཅིག་དང་། དེ་ནས་བདུད་རྩི་སྨན་གཅིག་རྒྱུད་དགུ་ལ་ཡ་དེ་ནང་ནས། རྒྱུད་སྡེ་གསུམ་པ་ཨ་ནི་བདུད་རྩི་ཕུང་ཚོགས་འབུམ་བཞི་གི་མདོ། འབུམ་བཞི་གི་མདོ་སྡེ་ལ་ཡ་ཨོ་དེ་དེ་མིན་ཞུས་ད་དམིགས་བསལ་ཡོད་མེད་བསྡད་པ་དེ་རེད་ཤག་ད་གཞན་སྐབས་དེ་དུས་བཟང་ཤན་འབྱོར་དེ་གས་ཚོ་ཡོད་པ་ཡིན་ན། ཟ་ལུ་སྐྱུག་ཁོག་གི་མདོ་ལ་ཡ་དང་དམར་ཚོང་ཐུམ་ཚོང་གི་མདོ་ལ་ཡ་འདྲ་ཟ་ད་ད་ད་གོང་དུ་འདི་དྲི་བ་དྲིས་ལན་གནང་བྱས་དེ་ནང་བཞིན་གྱི་ཟ་དང་ཀླུ་ཡི་གི་གདོན་སྐྱུག་ཐབས་དམིགས་བསལ་ཡོད་བསྡད་པ་འདྲ། ཨོ་ད་དེ་འདྲའི་འདྲ་བོ་དཔེ་མང་པོ་ཅིག་ཡོད་ས་རེད། དེ་ཡིན་ནའང་སྐབས་དེ་དུས་བཟང་ཤན་འབྱོར་གྱི་སྨན་གཞུང་དེ་ད་ལྟ་ད་འབུམ་བཞི་རང་ལས་གཞན་པ་དམིགས་བསལ་མེད་བསྡད་མཁན་འདྲ་བོ་དེ་འདྲའི་ཅིག་རེད་འདུག་ཨ་ནི་དེ་ནས་སྐབས་བཟང་ཤན་འབྱོར་ཡང་སྨན་སྒྲུབ་གཞུང་ཁ་ཤས་ཅིག་ཡོད་འདུག་ས་འདུག་བདུད་རྩི་ཕུང་འབུམ་དགུ་པ་ལ་ཡ་ཅིག་ཨ་ནི་འབུམ་བཞི་དང་མཉམ་དུ་མཉམ་དུ་བྱས་ནས་བྲིས་བསྡད་ཡ་འདྲ་བོ། ཨ་ནི་གཅིག་གཏེར་འགྲོ་བ་ཡིན་ན་མཉམ་དུ་འགྲོ་བསྡད་ཡ་གཅིག་དང་། གཏེར་གཏོང་མཁན་གྱི་ཡང་མཉམ་དུ་གཏོང་བསྡད་ཡ་འདྲ་བོ་གཅིག་འོ་ད་དེ་འདྲའི་ཅིག་ཡང་སྨན་གྱི་སྨན་སྒྲུབ་ཀྱི་གཙོ་འཁོར་ཡང་ཐེག་པ་ཆེན་པོ་ལ་བསྡུས་ཏེ་སྨན་སྒྲུབ་གཙོ་འཁོར་དེ་འདྲ་ཅིག་ཡོད་དུ་ཡོད་ས་རེད། དེར་བརྟེན་ད་དེ་ནང་ནས་ སྡེ་ཁ་ཤས་དེ་འདྲའི་འདྲ་པོ་ཚོ་ཡོད་ས་རེད། དེ་འདྲའི་ཅིག་སོང་བྱ་འབྱོར་དེ་དེ་ལ་ཨ་ནི་ཅིག་ཉིན་ལ་ཉིན་10000ལ་ཡ་ནི་ཁོ་རང་ལ་ཚོང་དེ་ཡ་ཅིག་ཉིན་10000ལ་ཡ་དེ་ངས་གོང་དུ་ཞུ་ཞུ་རེད། ད་གིན་སྟོན་པ་དགུང་ལོ་1བཞེས་པའི་གནས་སྐབས་སོང་བྱ་འབྱོར་དེ་ཡང་ཅིག་ཉིན་10000ཡོད་བསྡད་པ་རེད། སྐྱེས་བུ་ཁྲི་བྱེད་ལ་སོང་བྱ་འབྱོར་དེ་ཡང་ཉིན་10000ཡོད་བསྡད་པ་དེ་རེད་ཤག་དེར་བརྟེན་གསུང་རྒྱུ་དེ་ད་གཅིག་པ་འདྲ་པོ་གཅིག་མ་གཏོགས་དམིགས་བསལ་གྱི་ཅིག་ཁ་ཁ་གསུང་བསྡད་ཡ་འདྲ་པོ་དེ་འདྲ་ཅིག་དམིགས་བསལ་ཡོད་ས་མ་རེད་བསམ་བསམ་པོ་དེ་འདྲ་ཅིག་འདུག་དེ་ནས་དེ་སྐྱེས་བུ་ཁྲི་བྱེད་ལ་དེ་འདྲའི་གསུང་བསྡད་པའི་གནས་སྐབས་དེ་གི་ཅིག་སྨན་གཞུང་དུ་ཡིན་ན་རེད། ད་སྨན་སྦྱོང་མཁན་ཡིན་ན་རེད། གཉེར་གཏད་བྱེད་ས་ཡིན་ན་རེད། རྦད་ཁོ་རང་ཅིག་ཆ་རྐྱེན་ཚང་པོ་འདྲ་ཅིག་བཞག་སྐྱེས་བུ་ཁྲི་བྱེད་ལ་སྐྱེས་རྒྱུ་དེ་དེ་གི་ཆ་ཚང་བ་ཅིག་ཨ་ནི་གཉེར་གཏད་བྱེད། བསྟན་པ་གཉེར་གཏད་བྱེད་ཡག་དུས་ཚོད་འདྲ་པོ་ཚོ་འོ་ད་དེ་འདྲའི་འདྲ་པོ་ཚོ་སླེབས་བསྡད་པ་རེད་ཤག་ད་ཡང་དེ་གཉེར་གཏད་བྱེད་ཡོང་པའི་གནས་སྐབས་དེ་ན་ལ་ཁོང་རང་གི་སྲས་ཡིན་པའི་རྒྱུ་མཚན་འདྲ་པོ་དང་དེ་གི་ལ་དུས་དེ་གཉེར་གཏད་བྱེད་འཇོག་འདྲ་པོ་དེ་འདྲ་གི་དམིགས་བསལ་ཡིན་ས་མ་རེད། ད་སྐྱེས་བུ་ཁྲི་བྱེད་དེ་ལ་སྤྱིར་བཏང་སྟོན་པའི་བསྟན་པ་ལ་གནོད་སྐྱེལ་མཁན་ཅིག་གི་གནོད་པ་ཅིག་བསྟན་མཁན་དུད་ཆེན་སྡེ་བཞི་ལབ་ཡ་ཅིག་ཡོང་གི་འདུག་ས་སྔ་མ་ནས་ད་ཅིག་སྐུ་གསུང་ཐུགས་ཚང་མའི་གི་དུས་སྐབས་ལ་དེ་འདྲའི་གི་གནོད་པ་བསྐྱལ་བསྡད་མཁན་དུད་ཆེན་སྡེ་བཞི་ལབ་ཡ་ཅིག་ཡོང་གི་འདུག་དེའི་ནང་ནས་དུད་སྦྱར་རམ་པ་དོན་གྱི་ལབ་ཡ་དེ་ཅིག་སེམས་ཅན་དེ་གི་ལ་སྨན་སྦྱོར་ཡིན་མདོག་བྱས་ནས་དུག་འདྲ་པོ་དང་ད་གང་ལྟར་སྨྱོ་འགྲོ་ཡ་དང་ཅིག་སེམས་ཅན་ལ་གནོད་པ་གཏོང་ཡ་གི་དེ་འདྲའི་གི་སྨན་སྦྱོར་འདྲ་པོ་མང་པོ་ཅིག་བྱས་ཡོང་དུས་དུག་སྦྱོར་ཅིག་ཨ་ནི་དུག་རྣམས་རྩིར་བསྒྱུར་བའི་ཆེད་དུ་ཨ་ནི་དེའི་གཉེན་པོ་དངོས་སུ་ཕེབས་བསྡད་འབྱོར་ཅིག་འོ་ད་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། ད་དེ་འདྲ་པོ་ཅིག་བྱེད་སྲོལ་འདུག་སྐྱེས་བུ་ཁྲི་བྱེད་ལབ་ཡ་དེ། དེ་ནས་དེ་འདྲའི་གི་ད་ཅི་སོང་བྱ་འབྱོར་གྱི་སྨན་གཞུང་འདྲ་པོ་བྱས་པ་ཡིན་ན་དེ་འདྲའི་ཅིག་རེད་འདུག་དེ་ནས་དེ་མ་ཚད་བོད་ལུང་པའི་གི་ནང་དུ་སྟོན་པ་སྐུ་མྱ་ངན་མ་འདས་པའི་སྔ་རོལ་ཅིག་སོང་བྱ་འབྱོར་འདྲ་བྱས་པ་ཡིན་ན་དེ་འདྲའི་ཅིག་ཡོད་པའི་སྐད་ཆ་རེད་ཤག་མི་ཉག་ཡུལ་དུ་མི་ཉག་རྒྱལ་པོ་ལབ་ཡ་དེ་སྤྱིར་བཏང་སྔོན་མ་ཞང་ཞུང་གི་རྒྱལ་རབས་དེ་ཡི་ནང་ལ་མི་ཉག་མཁས་པ་མང་པོ་ཞིག་ཡོང་གི་འདུག་མི་ཉག་མཁས་པ་ལྕེ་བཙུན་དཀར་པོ་ལབ་ཡ་འདྲ་པོ་དང་དཔེ་ཅིག་མཁས་པ་འདྲ་པོ་འཛམ་གླིང་མཁས་པའི་གི་རྒྱན་དྲུག་ལ་སོགས་པ་དང་དེ་འདྲའི་གི་གནས་སྐབས་མི་ཉག་མཁས་པ་ལབ་ཡ་ཅིག་དཔེ་མང་པོ་ཡོང་གི་འདུག་ལ། དེ་བྱེད་དུས་ད་མི་ཉག་གི་ཡུལ་དེ་ནང་ལ་ཨ་ནི་ལྟོ་དང་སྐྱིད་སྨན་ལྟོ་གསེར་དང་ལྟོ་སྨན་གྱི་གཞུང་ག་འོ་ད་དེ་འདྲའི་ཅིག་སྐུ་ཡི་དུས་སུ་གསུངས་པའི་སྐད་ཆ་ཅིག་དེ་འདྲ་ཅིག་འདུག་དེ་མ་གཏོགས་ཀྱི་དམིགས་བསལ་ད་བོད་ལུང་པ་ལ་དམིགས་བསལ་གསུང་རྒྱུ་འདྲ་སྨན་གཞུང་འདྲ་པོ་འདི་གསུངས་རེད་ལབ་ཡ་ཅིག་དམིགས་བསལ་ཡོད་པ་མ་རེད་ལ། དེ་ནས་ཀོང་པོ་ལ་ཕེབས་ཡོང་པའི་གནས་སྐབས་དེ་ན་ཡང་རྒྱུ་ཡི་བོན་ཨ་ནི་དེ་འདྲའི་ཅིག་གསུངས་འདུག་རྒྱུ་ཡི་བོན་དེ་ལ་ཅིག་འདྲེ་བཀར་ཡ་དང་གླུད་གཏོང་ཡ་འདྲ་པོ་འོ་ད་དེ་འདྲའི་ཅིག་གསུངས་བཞག་འགྱུར་འདུག་དེ་བྱེད་དུས་ད་རྒྱུ་བོན་གྱི་ནང་གཙོ་བོ་དེ་མོ་རྩིས་གཏོ་བཅོས་དེ་ཆགས་བསྡད་ཡོད་པ་རེད། དེ་དུས་ཀྱི་སྤུག་ཆེན་པོ་འདྲ་པོ་ད་དེ་འདྲའི་ཅིག་ཆ་ཚང་བ་གསུང་ཐུབ་མེད་པས་ན་ཅིག་སྨན་གཅིག་ལག་ལེན་འདྲ་པོ་ཕལ་ཆེར་གསུངས་མེད་ན་བསམ་བསམ་འདྲ་པོ་ད་ཐེ་ཚོམ་སྐྱེ་ཡ་འདྲ་པོ་གི་ཡོད་རེད། ཅིག་དེ་འདྲའི་འདྲ་པོ་ཅིག་ཡོད་བསྡད་པ་རེད་ཤག་དེ་ནས་དེ་འདྲའི་ཅིག་མར་སོང་དེ་འདྲའི་ཅིག་འགྲོ་འོང་དུས་ན་ལ་སྐྱེས་བུ་ཁྲི་བྱེད་དགུང་ལོ་གང་འཚམ་ལོངས་པའི་གི་གནས་སྐབས་དེ་ན་ཨ་ནི་འོ་གླིང་གི་ཚོང་ཚོགས་རྨུ་རུག་རྡོར་བའི་གླིང་ལབ་ཡ་ཅིག་འདུག་ཨ་ནི་རྨུ་རུག་རྡོར་བའི་གླིང་ལབ་ཡ་དེ་ན་ལ་རྒྱལ་པོ་ཅིག་ཡོད་བསྡད་པ་དང་། དེ་གྲོང་འདྲ་པོ་ཆགས་འགྲོ་འདུག་དགོངས་དག་ཨ་ནི་དེ་མ་ཞུ་ཅི་ཞུ་འདྲ་རེད་སོང་། རྒྱལ་པོ་ཅིག་ཡོད་བསྡད་པ་དང་དེ་ནི་རྒྱལ་པོ་དེ་ལ་སྲས་གཉིས་ཡོད་པ་དང་སྲས་གཉིས་ཀྱི་ནང་སྲས་ཆུང་ཆུང་དེ་རྦད་དེ་ཁོ་རང་གི་ད་ཅིག་རྩྭ་འདྲ་པོ་དང་ཕོ་ཤིང་འདྲ་པོ་དཔེ་མང་པོ་ཅིག་ཡོད། རྒྱལ་ཁམས་དེ་ཁོ་དབང་སྒྱུར་འདྲ་པོ་ཅིག་བྱས་མཐའ་མ་རེད་དུས་ཨ་ནི་སྐབས་དེ་དུས་ཀྱི་མུ་སྟེགས་ཀྱི་སྟོན་པ་དེ་གི་ལས་མཐུ་རྩལ་ནུས་པ་དཔེ་མང་པོ་ཅིག་རྩལ་མངོན་སུམ་བསྟན་གཏོང་ཡ་མངོན་སུམ་འཁྲུག་སུམ་ཡིད་ཆེས་ཡ་ཡོད་པ་འདྲ་པོ་དེ་འདྲ་ཅིག་ཡོད། དེ་ནི་ཁོ་དེ་གི་མགོ་སྐོར་ལ་འོག་ལ་ཐེབས་ཀྱིས་དེ་ནི་ཁོ་རང་གི་ཨ་ནི་ཅིག་དུག་སྦྱོར་གྱི་སྨན་སྦྱོར་འདྲ་པོ་ཅིག་དང་ད་དེ་འདྲ་མང་པོ་ཅིག་མུ་སྟེགས་ཀྱི་སྟོན་པ་དེ་ཡང་ཡོད་ས་ནས་བྱིན་རླབས་མང་པོ་ཞུས། བྱིན་རླབས་མང་པོ་ཞུ་དུས་ལུང་པ་དེ་གི་མི་ཚང་མ་ལོ་ཅིག་སྨྱོ་ནད་ཡིས་ཟིན་བསྟན་འཇོག་འདྲ་པོ་ཅིག་ད་གང་ལྟར་ཅིག་ཁ་ཤས་གྲོངས་འགྲོ་མཁན་འདྲ། གྲོངས་སོང་དུས་ནི་ཁོ་ཐར་པ་འདྲེན་ཚར་བའི་སྐད་ཆ་འདྲ་པོ་ད་དེ་འདྲའི་འདྲ་པོ་ཞིག་བསྟན་མཁན་ཅིག་དེ་འདྲའི་ཅིག་ཆགས་སོང་འདུག་གང་ལྟར་ལུང་པ་དེ་དཔེ་སྨྱོ་ནད་དང་ཨ་ནི་ཅིག་སྡུག་བསྔལ་གྱི་ཐག་ལ་ལྷུང་བསྟན་འཇོག་འདྲ་པོ་དེ་འདྲའི་ཅིག་བྱུང་དུས། དེ་ནས་དེ་རྒྱལ་པོ་དེ་གིས་སྟོན་པ་དང་སྐུ་འཁོར་ཚང་མ་གདན་དྲངས་ཡོང་པའི་གནས་སྐབས་དེ་ན་ལ་ཨ་ནི་འདི་འདྲའི་ཅིག་རེད། ཨ་ནི་དེ་ལུང་པ་དེ་གི་ནད་སེལ་ཐབས་དེ་ལ་ཨ་ནི་ད་ལྟ་སྨན་གྱི་ཆོ་ག་ལ་ཡ་ ནི་གསང་སྔགས་ཐེག་པ་འོང་ཚུལ་ཐེག་པ་དེ་ལ་ཅིག་བོང་སྟེ་ཅིག་ཡོད་རེད་བ། ཁ་ལ་གོ་ཅི་རེད། ཆོ་ག་12་ལ་ཡ་ཕྱོགས་སྐྱོང་12། འོ་ཕྱོགས་སྐྱོང་12་ཀྱི་ཡ་གྱལ་སྨན་བླའི་ཆོ་ག་དེ་ད་བོང་ལུགས་ལ་བུ་བྱས་པ་ཡིན་ན་སྨན་བླའི་ཆོ་ག་དེ་ཐོག་མར་དེ་ནས་བཟུང་བྱ་འཇོག་ཅིག་བྱ་གི་འདུག་ཨ་ནི་སྨན་བླའི་ཆོ་ག་དེ་དེ་ནས་བཟུང་དུས་ཐོག་མར་བཟུང་ཡོང་པའི་གནས་སྐབས་ད་སྤྱིར་བཏང་བཟུང་མཁན་དེ་ཨ་ནི་ཡིག་ཐོག་ལ་ཕབ་མཁན་ལབ་པ་ཡིན་ན་རེད། ད་གང་ལྟར་བཟུང་མཁན་དེ་ནི་སྐྱེས་བུ་ཁྲི་ཤེས་ཆགས་བསྡད་པ་ཚིག་སྐྱེས་བུ་ཁྲི་ཤེས་ཀྱི་ཚིག་ཤེས་དེ་གིས་མར་བཟུང་། ཚིག་ཤེས་དེ་བཟུང་ཡོང་པའི་གནས་སྐབས་ཐ་མ་ཅིག་སྨན་བླ་དེ་གི་དཀྱིལ་འཁོར་དེ་ཞལ་ཕྱེ་བའི་གནས་སྐབས་དེ་ན་ལ་ཨ་ནི་དམིགས་བསལ་གྱི་ད་ཐོག་མར་དཀྱིལ་འཁོར་དེ་ཐོག་མར་ཆགས་འདུག་དུས་སྐྱེས་བུ་ཁྲི་ཤེས་ཀྱི་དམིགས་བསལ་ཞལ་ཕྱེ་མ་ཐུབ་དུས་དེ་ནི་སྟོན་པའི་གི་ཨ་ནི་ཅིག་སྤྲུལ་པ་ལབ་དགོས་ན་མི་འདུག་ད་དེ་འདྲའི་ཅིག་བར་སྣང་སྟོང་པ་ལ་ཨ་ནི་མཁའ་ལ་རང་བཞིན་རྫོགས་པའི་དཀྱིལ་འཁོར་ལ་ཡ་ཅིག་གང་ལྟར་དབུས་སུ་སྟོན་པ་ཁོང་རིགས་སྐུ་མདོག་བཻ་ཌཱུརྱ་ལྟ་བུ་སྐུ་མདོག་སྔོན་པོ་ཅིག་གི་མདངས་ཅིག་གི་ཨ་ནི་དེ་འདྲའི་དཀྱིལ་འཁོར་ཅིག་ཅིག་སྒོ་བཞི་སྒོ་ཁྱུད་དང་བཅས་པ་ཕྱི་ལྕགས་རི་དང་ནང་གི་ད་ཅིག་ཕོ་བྲང་ལ་སོགས་པ་དང་ད་ག་ནང་བཞིན་གྱི་ཕྱི་རིམ་དུ་མདོ་ཙམ་མེད་ཅིག་གི་ནགས་ཚལ་ལ་སོགས། འོ་ད་དེ་འདྲའི་མང་པོ་ཡོང་འབྱོར་ཚེ་གང་ལྟར་ཨ་ནི་མཁའ་ལ་རང་བཞིན་རྫོགས་པའི་དཀྱིལ་འཁོར་ལ་ཡ་དེ་ད་དེ་དུས་ཐོག་མར་དུ་བྱུང་བསྡད་པ་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་དེ་ནས་དེ་ལ་དུས་དེ་སྐྱེས་བུ་ཁྲི་ཤེས་ཀྱིས་ཨ་ནི་ཏིང་འཛིན་ཡིད་ཀྱི་དཀྱིལ་འཁོར་གྱི་ཐོག་ལ་མར་ཕབ་ཀྱིས་དེ་ནས་མཚན་མ་དུམ་ཚོང་གི་དཀྱིལ་འཁོར་ལ་ཡ་དེ་ཨ་ནི་ང་ཚོ་ད་ལྟ་ལྟ་བསྡད་ཡ་དེ་དུམ་ཚོང་གི་དཀྱིལ་འཁོར་ཞལ་ཕྱེ། དེ་བཞིན་དེ་ནས་ཆོ་ག་དེ་ཆ་ཚང་བ་ཚོ་སྨན་བླའི་ཆོ་ག་དེ་ཆ་ཚང་བ་ཅིག་མར་བཟུང་། ཨ་ནི་སྨན་བླའི་ཆོ་ག་དེ་མར་ཆ་ཚང་བ་བཟུང་འགྲོ་བའི་གནས་སྐབས་དེ་ན་ལ། འོ་དེ་ནས་ལུང་པ་དེ་གི་ནད་མུག་ཚོང་གསུམ་དང་སྨྱོ་ནད་ལ་སོགས་པ་ཚང་མ་དྲག་སོང་འབྱོར་ཅིག་དང་དེ་ནས་དེ་མ་ཚད་ཨ་ནི་ཅིག་སེམས་ཅན་མང་པོ་ད་བློ་དཀར་བའི་སེམས་ཅན་མང་པོ་ཐར་པ་ཐོབ་འབྱོར་འདྲ་བོ་དང་འོ་ད་དེ་འདྲའི་ཅིག་བཞེད་སྲོལ་འདུག་ད་དེ་ཡན་ཆོད་དེ་སྟོན་པ་དང་། སྐྱེས་བུ་ཁྲི་ཤེས་སྙིང་པོ་གསོ་རིག་འབུམ་བཞི་གསུང་མཁན་གྱི་སྟོན་པ་དང་། ཨ་ནི་དེ་རྒྱུན་འཛིན་བྱེད་མཁན་དང་ཁྱབ་སྤེལ་གཏོང་མཁན་ལ་སོགས་པ། ཨ་ནི་སྐྱེས་བུ་ཁྲི་ཤེས་ཀྱི་སྙིང་པོ་གི་ལོ་རྒྱུས་གསོ་རིག་གི་གཞུང་དང་འབྲེལ་བའི་གི་ལོ་རྒྱུས་གྲངས་མ་འདྲ་བོ་ཅིག་དེ་ལོ་རྒྱུས་ཐུང་ཐུང་ཅིག་ད་དེ་འདྲའི་འདྲ་བོ་ཅིག་ཞུས་པ་ཡིན། འོ་ད་དེ་འདྲའི་ཅིག་ཡོང་དུས། དེ་ནས་དེ་གཞུང་ཅིག་ལ་ད་ཅིག་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་རེད་ལབ། ཨ་ནི་ལོ་མང་པོ་ཅིག་གི་གོང་དུ་སོང་ཞིང་འབྱོར་གྱི་ལོ་རྒྱུས་ཅིག་ཡོད་དུས། ད་ག་ནང་བཞིན་གྱི་དེ་ལ་ཡང་བརྒྱུད་རིམ་ཅིག་ཡང་དེ་འདྲ་རང་གོ་བསྡད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་རེད། དེ་ཡིན་ན་ཡང་ད་དེ་ག་ལབ་དགོས་ཀྱི་རེད། སྨན་གྱི་གཞུང་འདི་ངས་ད་གིན་གོང་དུ་ཞུ་ཞུ་འདྲ་བོ་ཅིག་ཧ་ཅང་གི་ཐེག་པ་དམན་ཤོས་ཀྱི་སྔས་མ་འདྲ་བོ་བྱས་པ་ན་ཞང་ཞུང་དང་ཨ་ནི་དེ་གི་ག་ལབ་དགོས་ཀྱི་རེད། བོན་པོ་གི་བླ་ཆེན་མི་ཆེན་དེ་གི་གཙོ་བོ་ཉམས་ལེན་བྱེད་ཡ་འདྲ་བོ་ཅིག་ཐེག་པ་དམན་ཤོས་དེ་གི་བོན་དེ་རྩ་ནས་བེད་སྤྱོད་གཏོང་གི་མེད་པ་འདྲ་བོ་ཅིག་ཉམས་ལེན་བྱེད་ཡ་གཙོ་བོ་དེ་རྫོགས་ཆེན་དང་སྔགས་ལ་སོགས་པ་དེ་ཁོ་རང་ལ་ཉམས་ལེན་བྱེད་བསྡད་ཡ་ཅིག་དང་། ད་དེ་གི་བརྒྱུད་རིམ་དེ་གི་ལ་རིམ་པ་བཞིན་དུ་ཅིག་རེ་རེ་དུ་ངོ་སོང་རྒྱུ་ཡོད་པ། འཇའ་ལུས་འཕོ་ཆེན་24་ཟེར་ག་འདྲ་ཅིག་ཅིག་མིག་མིག་ཚང་མ་སྔགས་བརྒྱུད་རིམ་དང་། དེ་མ་ཚད་སྔགས་གཞུང་རེ་རེའི་བརྒྱུད་རིམ་མང་པོ་ངོ་སོང་རྒྱུ་ཡོད་བསྡད་པ་ཅིག་གིས་ཐེག་པ་དམན་པའི་གི་ཨ་ནི་བོན་དེ་དེ་གི་ཟུར་དུ་ལྷག་བསྡད་འཇོག་འདྲ། ད་དུང་དེ་མ་ཚད་ང་ཚོ་མོ་རྩིས་གཏོ་གི་ཞལ་ནས་ཅིག་ལུང་མ་བསྟན་པའི་བོན་མཚན་བཞག་བཞག་འཇོག་འདྲ་བོ་ཅིག་འོ་ད་དེ་འདྲ་འདྲ་བོ་ཅིག་བྱེད་སྲོལ་ཡོད་བསྡད་ཡོད་ས་རེད། ད་དཔེ་ཆ་བཞག་ན་ལུང་མ་བསྟན་ལབ་དུས་ཅིག་ག་ལབ་དགོས་ཀྱི་རེད། མོ་རྩིས་གཏོ་གི་དེ་གི་སྐྱེས་པ་ཡིན་ན། ཅིག་ག་ལབ་དགོས་ཀྱི་རེད། དགེ་དང་མི་དགེ་གང་ཡང་མེད་པ། ད་འཇིག་རྟེན་པ་ཁོ་རང་རང་གི་ཁོ་ཆེ་འདྲ་བོ་ཅིག་འོ་ད་དེ་འདྲ་འདྲ་བོ་ཅིག་ཚུར་གཞུང་གི་ངོ་ལ་བཏུས་ཏེ་ད་དེ་འདྲ་སོང་ཞེན་འགྱུར་ཡིན་ས་རེད། ཡང་མིའི་ཀུན་སློང་ལ་བཏུས་ཏེ་ཨ་ནི་ཅིག་ཚ་ལེན་གནང་ཞེན་འགྱུར་དང་ནད་པ་ཕན་ཅིག་ད་དེ་གི་ནི་གཞི་མ་བཀོད་པ་མངོན་སུམ་མཐོང་མཐོང་ག་རེ། ཨ་ནི་ཅིག་དགེ་རྩ་ཆེན་པོ་བསགས་ཀྱི་དགེ་བ་ཆེན་པོ་ཡོད་བསྡད་པ་དེ་ཅིག་གཞི་མི་བཀོད་པ་དང་ཐར་པའི་རྒྱུ་རྩ་རུ་ཡོད་བསྡད་པ་དེ་ཡང་གཞི་མ་བཀོད་པ་འདྲ་རེད། དེ་ཡིན་ན་གཞུང་ཁོ་རང་གི་ངོས་ནས་ཤེས་ཡོང་དུས་དེ་འདྲའི་ཅིག་དམིགས་བསལ་གྱི་བརྩི་མཐོང་འདྲ་པོ་ཞེ་དྲག་མེད་དེ་འདྲ་ཆགས་ཀྱི་ཡོད་ས་རེད། དེར་བརྟེན་དེ་ནི་བརྒྱུད་རིམ་དེ་གི་ཡང་ད་ག་ནང་བཞིན་གྱི་ད་གསོ་རིག་འབུམ་བཞིའི་བརྒྱུད་རིམ་འདི་རེད་ལ། རེ་རེ་ཙིག་ཙིག་གཉིས་གཉིས་ཞུ་དགོས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་འདྲ་པོ་ཆགས་བསྡད་ཀྱི་འདུག་གསོ་རིག་འབུམ་བཞི་ཐུགས་འབུམ་ཁ་སྔོན་ཁོ་རང་གི་མགྱོགས་དེ་གི་བལྟས་པ་ཡིན་ན་ད་འདི་འདྲའི་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཐོག་མར་དེ་ལ་སངས་རྒྱས་བསྟན་པའི་གཙོ་བོ་སྐྱེས་བུ་ཁྲི་ཤེས་ལ་བཟུང་ལབ་ཡ་འདྲ། ཨ་ནི་དེ་ནས་ཡང་ད་ག་ནང་བཞིན་གྱི་དམུ་ཙ་ཏྲ་ཡེ་ཟེར་ག་འདྲ་སྟག་གཟིག་མཁས་པ་དང་ཞང་ཞུང་མཁས་པ་བོད་མཁས་པ་ལ་སོགས་པ་འོ་དེ་འདྲའི་གི་མཚན་ཕྲན་ཙམ་ཅིག་ཡོད་པ་ཅིག་ཨ་ ཨ་ནི་ད་ག་ནང་བཞིན་དེའི་མཇུག་དེ་ན་ལ་ཨ་ནི་ཅིག་བསྟན་པ་དར་ནུབ་ཀྱི་གནས་སྐབས་ཨ་ནི་ཅིག་གཏེར་དུ་སྦས་མཁན་དང་གཏེར་གཏོང་མཁན་གྱི་མཚན་འདྲ་བོ། འོ་ད་དེ་འདྲའི་ཅིག་རིམ་པ་ཙི་ཏོག་ཙི་ཡོད་དེ་བ་མ་གཏོགས་ཅིག་གི་མགོ་ནས་མཇུག་བར་འདི་རེད་འདི་མ་རེད་ལབ་ཡ་ཅིག་ཏག་ཏག་འདྲ་བོ་ཅིག་བཟུང་བྱ་འགྱུར་དེ་འདྲའི་ཅིག་ཞེ་དྲག་དེ་ཡོང་གི་མི་འདུག་གསོ་རིག་འབུམ་བཞི་ཁོ་རང་གི་ཆ་ནས་བྱས་ན། ཡང་ཁོ་རང་དང་དུས་མཉམ་པའི་ཨ་ནི་སྨན་སྒྲུབ་གཞུང་ཅིག་འདུག་བདུད་རྩི་ཕུང་འབུམ་དགུ་པ་ལབ་ཡ་ཅིག་ད་གིན་ངས་གོང་དུ་ཨ་ནི་རྒྱུད་དགུ་ལབ་ཡ་དང་དེའི་ནང་སྡེ་ཚན་ཁག་ཅིག་བདུད་རྩི་ཕུང་འབུམ་དགུ་པ་ལབ་ཡ་དེ་ཡིན་ཐོག་ས་རེད་ལབ་ཡ། འོ་ད་དེ་འདྲའི་ཅིག་ཡོང་གི་འདུག་དེ་གི་བརྒྱུད་རིམ་དུ་བལྟས་པ་ན་ཡང་བརྒྱུད་རིམ་འདུག་ཏག་ཏག་ཁོ་རང་དེ་ནི་ཅིག་ཐེག་པ་ཆེན་པོ་གི་གཞུང་ལུགས་ཡིན། དེ་དུས་ད་ག་ནང་བཞིན་ད་བརྒྱུད་རིམ་དེ་སྤྱིར་བཏང་འབུམ་བཞི་དང་ཁོ་གཉིས་བརྒྱུད་རིམ་གཅིག་པ་ཡིན་ན་རེད་མིན་ན་རེད། མདོར་ན་ཡོད་ཚད་དེ་ལ་ཨ་ནི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ག་ལབ་དགོས་ཀྱི་རེད། ཡོད་ཚད་དེ་གཅིག་པ་རང་ཡིན་དེ་ཡོང་ས་རེད་བསམ་བསམ་གྱི་འདུག་དེ་བྱེད་དུས་ཨ་ནི་དེ་འདྲའི་གི་བརྒྱུད་རིམ་ལ་ལྟོས་ཏེ་གསོ་རིག་འབུམ་བཞིའི་བརྒྱུད་རིམ་དེ་ཏོག་ཙམ་བལྟས་པ་ཡིན་ན་ཨ་ནི་ཕར་དྲག་ཅིག་བསམ་བློ་གཏོང་པ་ཡིན་ན་གོང་ལ་གོང་ཙམ་ཅིག་ཡོད་བསྡད་པ་འདྲ་བོ་དེ་འདྲའི་ཅིག་རེད་ཤག་དེར་བརྟེན་ད་དེ་གི་བདུད་རྩི་ཕུང་འབུམ་དགུ་པ་ལབ་ཡ་དེ་སྨན་སྒྲུབ་བདུད་རྩི་ཕུང་འབུམ་དགུ་པ་ལབ་ཡ་དེ་གི་ཨ་ནི་བརྒྱུད་རིམ་འདྲ་བྱས་པ་ཡིན་ན་ཐོག་མར་སྟག་གཟིག་གི་བརྒྱུད་པ་བརྒྱད་ཙམ་ཅིག་ལ་བརྒྱུད་འདུག་ད་དེ་གི་གང་ཟག་རེ་རེ་རེ་ནས་ཀྱང་ཞིབ་ཆ་འདུག་དེ་གི་གཞུང་དེ་ཚོ་ལ་ད་ག་ནང་བཞིན་ཞང་ཞུང་གི་བརྒྱུད་པ་23་ཙམ་ཅིག་ལ་བརྒྱུད་འདུག་ཨ་ནི་དེ་གི་ཡང་ད་ག་ནང་བཞིན་འདུག་དེ་གི་མཇུག་ཏུ་རིག་འཛིན་གྱི་བརྒྱུད་པ་ཨ་ནི་དགུ་ཙམ་ཅིག་བརྒྱུད་བཞག་དེ་དགུ་གི་མཐའ་མའི་གི་མཐའ་མ་དེ་ཞི་བྱེད་དཔལ་གྱི་གཡུང་དྲུང་ལབ་ཡ་ཅིག་འདུག་ད་རིག་འཛིན་མཐའ་མ་དེ་རིག་འཛིན་དགུ་པ་དེ། ཨ་ནི་དེའི་གི་གནས་སྐབས་སུ་བསྟན་པ་ལ་ཅིག་ཆག་འཇིག་ཅིག་བྱུང་། དེ་ཀྱང་ཆག་འཇིག་ཡོང་བའི་གི་གནས་སྐབས་དེ་ན་ལ་ཨ་ནི་གཙང་གི་སྟོད་འདི་ན་གཙང་སྟོད་བཙན་མ་གཡུང་དྲུང་བཟང་པོ་ལབ་ཡ་ཅིག་འདུག་ད་ལྟ་འདྲ་བོ་བྱས་པ་ཡིན་ན་གཙང་དང་ཕལ་ཆེར་མངའ་རིས་གཉིས་པོ་ས་མཚམས་ཁེལ་བསྡད་ས་འདྲ་བོ་འོ་ད་དེ་འདྲ་ཅིག་ཡོད་ས་རེད། དེ་འདྲ་ཅིག་ལ་གང་ལྟར་བྲག་ཕུག་མང་པོ་ཡོང་མཁན་ཅིག་ད་ལྟ་གནས་མཇལ་འགྲོ་བསྡད་ས་དེ་ཡོད་རེད་ལབ་འདུག་འོ་ད་དེ་འདྲའི་ཅིག་གི་བྲག་ཕུག་ནང་དེ་ན་ལ་སྦས། ཕྱིས་སུ་ཨ་ནི་ཕུན་ཚོགས་གཟིགས་པའི་རྒྱལ་པོ་ལབ་ཡ་ཅིག་གིས་ཨ་ནི་གཏེར་འདི་བཏོན་རེད་ལབ་ཡ་འདྲ་བོ་ཅིག་ཨ་ནི་གཏེར་འདི་བཏོན་དེ་གཏེར་བཏོན་ཚར་བའི་མཇུག་དེ་ན་ལ་ཨ་ནི་ཕུན་ཚོགས་གཟིགས་པའི་རྒྱལ་པོ་གིས་ཨ་ནི་ཤཱཀྱ་དཔལ་གྱི་དབང་ཕྱུག་ལབ་ཡ་ཆོས་སྐྱོང་གི་ཨ་ནི་སྨན་པ་ཡིན་ན་རེད་བླ་མ་ཡིན་ན་རེད་གང་ལྟར་དེ་འདྲའི་ཅིག་ལ་བརྒྱུད། དེ་གི་གཞན་དམ་པ་རྒྱལ་ཚབ་ལབ་ཡ་དེ་བརྒྱུད་དུས་ཨ་ནི་གཞན་པོ་23་ཙམ་ཅིག་བརྒྱུད་བཞག་ད་དེ་གི་བརྒྱུད་རིམ་ཅིག་བལྟས་པ་ཡིན་ན་ཕལ་ཆེར་གང་ཟག་བརྒྱུད་རིམ་འདྲ་བོ་བྱས་པ་ཡིན་ན། བརྒྱུད་རིམ་50་དང་60་གི་བར་ཐག་འདྲ་བོ་དེ་འདྲའི་ཅིག་སླེབས་ཀྱི་འདུག་ད་དེ་འདྲའི་ཅིག་བསམ་བློ་གཏོང་བ་ཡིན་ན་ཕལ་ཆེར་མི་ལོ་4000་5000་འདྲ་བོ་ཕལ་ཆེར་འགྲོ་གི་མེད་ན་བསམ་བསམ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་འདྲའི་བརྒྱུད་རིམ་གྱི་ཆ་ནས་ད་ཅིག་གཞན་པ་ལ་སྦྱར་ཏེ་ཞུས་པ་ཡིན་ན་དེ་འདྲ་ཅིག་འདུག་འབུམ་བཞི་ཁོ་རང་ནང་ལ་ནི་དམིགས་བསལ་གྱི་དང་ཐོག་མར་ཅིག་གསུང་མཁན་དེ་དང་ཨ་ནི་གསུང་སའི་གང་ཟག་དེ་དེ་ནས་ཅིག་ལོ་ཙཱ་བའི་ཕར་ཚུར་སྐད་བསྒྱུར་བའི་གནས་སྐབས་ཨ་ནི་ཅིག་མཁས་པ་ཁ་ཤས་ཅིག་གི་མིང་དང་དེ་ནས་མཐའ་མ་དར་ནུབ་བྱུང་བའི་གནས་སྐབས་ཀྱི་མིང་རེ་ཙམ་རེ་ཙམ་མ་གཏོགས་རྩ་ནས་ཡོང་གི་མི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་བརྒྱུད་པའི་གི་རིམ་པ་འདྲ་བོ་དེ་བྱས་པ་ཡིན་ན། དེ་ནས་བརྒྱུད་རིམ་གྱི་ཆ་ནས་དེ་འདྲའི་འདྲ་བོ་ཅིག་ད་དེ་ནས་མར་རིམ་པས་ཀྱི་མར་ཅིག་བརྒྱུད་ཡོང་དུས་ཡང་བོད་ལ་ང་ཚོ་བོད་ཀྱི་རྒྱལ་རབས་དང་དེ་གའི་གནས་ཚུལ་རིམ་པས་ཀྱི་མར་བརྒྱུད་ཚུལ་འདྲ་བོ་དམིགས་བསལ་གྱི་ཐོ་བདེ་པོ་འདྲ་བོ་དེ་འདྲའི་ཅིག་ཞུ་དགོས་པ་ཡིན་ན་དཀའ་ལས་ཁག་པོ་འདྲ་ཅིག་ཡོང་གི་འདུག་ད་འདི་བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་གི་གནས་སྐབས་དེ་ན་ལ་བོན་བཤད་པ་ཅིག་12་ལབ་ཡ་ཅིག་ཡོད་བསྡད་པ་དང་དེའི་གནས་སྐབས་དེ་ན་ཨ་ནི་ང་ཚོ་ག་ལབ་དགོས་ཀྱི་རེད་གོ། ཨོ་མི་འདི་ག་ལ་གི། ཕན་ཤེས་སྨན་སྐྱིད་ལབ་ཡ་ཁོ་རང་གི་ལག་ལེན་དེ་ཨ་ནི་ཁོ་རང་གི་མིང་ཐོག་བསྟན་མཁན་དེ་འདྲ་ཅིག་འདུག་སྨན་པ་ཚོ་འོ་དེ་གི་ལག་ལེན་བསྟར་རྒྱུ་དེ་ཕལ་ཆེར་འབུམ་བཞི་དང་བདུད་རྩི་སྨན་གྱི་རྒྱུད་དགུ་ལབ་ཡ་དེ་གི་ནང་ནས་ད་འབུམ་བཞི་འདི་རང་ཕལ་ཆེར་རེད་ཐོག་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་འདུག་དེ་འདི་མར་རིམ་པས་ཅིག་ལྟར་སྙན་ཚིག་གི་སྐབས་སུ་ཨ་ནི་འགའ་ཅིག་གསོ་རིག་གི་བསྟན་པ་ཡག་པོ་དར་རེ་རེད་ལབ་ཡ་འདྲ་བོ་མིའི་ཁ་ལ་དེ་འདྲའི་འདྲ་བོ་བཤད་པ། ཨང་ཧོ་དེ་བ་འདྲ་བོ་དེ་འདྲ་ཡོད། དེ་མིན་ཤུལ་ད་རྒྱལ་རབས་ལོ་རྒྱུས་དེ་གི་དམིགས་བསལ་ངེད་ཀྱི་ཅ་ཐོག་པ་འདྲ་བོ་དམིགས་བསལ་བྱས་མ་མྱོང་། དེ་བྱེད་དུས་དེ་ནས་མར་རིམ་པས་ཀྱི་བརྒྱུད་ཡོང་དུས་ཨ་ནི་ང་ཚོ་ག་ལབ་དགོས་ཀྱི་རེད། ལྷ་ཐོ་ཐོ་རི་གཉན་བཙན་ལབ་ས་འོ་དེ་གི་ནས་དེ་ཀྱང་འདི་ནས་གི་ད་མང་པོ་ཅིག་གི་གསོ་བ་རིག་པའི་གཞུང་ལུགས་དེ་བོད་ལ་དར་ཡིན་ས་རེད་བསམ་བསམ་གྱི། ཨ་ནི་རྒྱ་གར་དང་འདི་གི་ཆ་ཚང་ཅིག་དར། མང་པོ་ཅིག་དར་བའི་གི་རིམ་པ་འདྲ་བོ་ད་དེ་འདྲའི་ཅིག་བཤད་སོང་ནོ། ད་དེ་ཅིག་དུས་ནང་ལ་ ཨ་ནི་ཅིག་དར་རིམ་ལབ་པ་ཡིན་ན་ད་གང་ལྟར་དེ་འདྲའི་འདྲ་བོ་ཅིག་ཨ་ནི་དར་རིམ་ཅིག་དཔེ་ཆའི་གི་གཞུང་ནང་ཁུག་བསྡད་པ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་བོན་པོ་བོན་གཞུང་ད་ལྟ་ལོ་རྒྱུས་རྙིང་པ་འདྲ་བོ་དང་ཨ་ནི་དེ་གི་ནང་ལ་ཅིག་ཡོད་བསྡད་པ་འདྲ་བོ། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་ཐོག་མར་སྨན་གཞུང་དེ་གའི་གི་ནང་ད་ལྟ་ང་ཚོ་འདི་ནས་སྨན་རྩིས་ཁང་ནས་པར་རྒྱབ་འབྱོར་ཅིག་ཨ་ནི་མཆོག་སྤྲུལ་རིན་པོ་ཆེ་གི་སྨན་འབུམ་ཅིག་ཡོད་བསྡད་པ་རེད། དེ་གའི་ནང་ཡང་བརྒྱུད་རིམ་དེ་གའི་ཅིག་བལྟ་བ་ཡིན་ན། ཨ་ནི་ཐོག་མར་སྟོན་པ་དགུང་ལོ་སྐུ་མྱ་ངན་འདས་ནས་དེ་ནས་མི་ལོ་1800་ཙམ་གྱི་མཚམས་སུ་ཨ་ནི་ཟོང་གི་བསྟན་པ་དབུ་བཙུགས། ཟོང་གི་བསྟན་པ་དབུ་བཙུགས་ཚར་དུས་གདོང་གསུམ་མུ་ཁྱུད་བསྟན་འཁྲུག་དེ་གི་བྱུང་། གདོང་གསུམ་མུ་ཁྱུད་ཀྱི་བོན་འཁོར་ཚོ་བསྐོར་དུས་འཛམ་གླིང་མཁས་པའི་རྒྱན་དྲུག་ལ་ཡང་སློབ་མ་མང་པོ་ཚོ་བྱུང་བསྡད་པ་དང་། དེ་ལ་བརྟེན་ནས་འཛམ་གླིང་མཁས་པའི་རྒྱན་དྲུག་དེ་གི་སྟག་གཟིག་ཞང་ཞུང་བྲུ་ཤ་ཁ་ཆེ་ལ་ཡ་དང་། དེ་ནས་མི་ཉག་ལུང་པ་དང་བོད་དང་ད་འདི་གི་ས་མཚམས་ཚང་མ་ལ་ཕར་སྐད་སྒྱུར་བྱས་ནས་བསྒྱུར་བའི་སྐད་ཆ་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་འདུག་དེ་གི་སྤྱིར་བཏང་འདྲ་བོ་ཅིག་ན་ད་དེ་གི་ནི་དེ་འདྲའི་ཚིག་སྒྱུར་རེད་ལ་ཡ་དེ་ཀྱི་ལོ་རྒྱུས་འདི་གི་ནང་དུ་ཨ་ནི་ཡོད་བསྡད་པའི་གི་བོན་གཞུང་གི་ཅིག་འགྲོ་སྟངས་འདྲ་བོ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་བོ་རེད་ཤག་ཡིན་ནའང་ད་འབུམ་བཞི་ཁོ་རང་གི་འདི་འདབ་ལ་ཅིག་བལྟས་པ་ཡིན་ན་ད་ལྟ་སྨན་འབུམ་གྱི་འདབ་ཅིག་བལྟས་དུས། ཅིག་ཁུངས་བཙན་ཤོས་འདྲ་བོ་ཅིག་ད་ལོ་ཙཱ་བའི་གི་བསྒྱུར་དགོས་ཡ་དང་དེ་འདྲའི་འདྲ་བོ་ལུང་བསྟན་བྱ་འགྱུར་ཅིག་དེ་ན་ལ་འདུག་ཐོག་མར་དེ་ལ་འབུམ་བཞི་དང་ད་བདུད་རྩི་སྨན་གཅིག་གི་རྒྱུད་དགུ་ལ་སོགས་པ་དེ་གོང་དུ་ཞུ་ཞུས་ཚེ་ཟོང་སློབ་མ་དེ་གི་གཤེན་རབ་དེ་གི་ཚིག་དང་ཀླད་པ་ཅིག་དེ་འདྲའི་ཅིག་བྱུང་བ་དང་དེ་བྱུང་ཚར་བའི་གི་མཇུག་དེ་ན་ལ། ཨ་ནི། དེ་གི་ལ་ཅིག་ག་ལབ་དགོས་ཀྱི་རེད། མ་འོངས་ལུང་བསྟན་ལབ་ན་རེད། མ་འོངས་པའི་གི་ཅིག་ལམ་སྟོན་ལབ་ན་རེད། དེ་འདྲའི་གི་ཚིག་ཅིག་གསུངས་བཞག་འདི་གི་འབུམ་བཞི་གི་འབུམ་བཞི་ལབ་པ་ཡིན་ན་རྒྱུད་ཀྱི་ཆེ་བ་སྟོན་པའི་གི་ལེའུ་དེའི་ནང་ལ། ཨ་ནི། སྐྱེས་བུ་ཁྲི་བཞི་ལ་སོགས་རིག་པ་འཛིན་པ་ཀུན། ཨ་ནི་འཛམ་བུ་གླིང་དུ་ཀུན་ལ་ཕན་བཏགས་ཕྱིར། རྒྱུད་འདི་བསྟན་པའི་དུས་མཐར་གནས་པ་དང་། གཡུང་དྲུང་སེམས་དཔའ་རིགས་ཀྱི་ལོ་ཙཱའི་རྒྱུར། གང་ཟག་གཞན་ཕན་ཅན་གྱི་འགྲོ་དོན་མཛད་གསུངས། ཨ་ནི་ཁོང་རིགས་ཀྱི་སློབ་མ་དེ་ཚོ་ཚང་མ་ལོ་ཀྱི་ཁོང་རིགས་ཀྱི་ཚད་དུ་མཉམ་པ་ཆགས་ཡོང་དུས། མ་འོངས་པ་དེ་གསོ་བ་རིག་པའི་གཞུང་ལུགས་དེ་འཛམ་བུ་གླིང་གང་ལྟར་སྐད་ག་འདྲ་ཅིག་གི་དེ་བསྒྱུར་ཐུབ་པ་ཡིན་ན། གང་ལྟར་སེམས་ཅན་དེ་མ་ནུས་པའི་སེམས་ཅན་ཚང་མ་ལ་ཕན་ཐོགས་ཡག་གི་ཆེད་དུ་དེ་ག་དེ་འདྲའི་ཅིག་ཨ་ནི་ལོ་ཙཱ་བ་ཚང་མས་གཡུང་དྲུང་སེམས་དཔའ་རིགས་ཀྱི་ལོ་ཙཱ་བ་དེ་གིས་བསྒྱུར་དགོས་ཡོད་པ་དང་། ཨ་ནི་དེ་བསྒྱུར་ནས་བསྒྱུར་ཚར་བའི་མཇུག་དེ་ན་ཁོ་ལུང་པ་ག་རེ་ཡིན་པ་ཡིན་ན་ཨ་ནི་གང་ཟག་གཞན་ཕན་ཅན་ཅིག་ཡོད་འདུག་ཟེར་གི་རེད། དེར་བརྟེན་དེ་གིས་ཨ་ནི་གཞན་དག་གིས་ཨ་ནི་ཁོ་རང་གི་འགྲོ་དོན་མཛད་ཀྱི་རེད་ལབ་འཇོག་འདྲ་བོ། འོ་ད་དེ་འདྲའི་ཅིག་འབུམ་བཞི་ཁོ་རང་ནང་བཟུང་བྱ་འགྱུར་ད་སྟོན་པ་རང་གི་མར་བཟུང་བྱ་འགྱུར་ཅིག་ག་ལབ་དགོས་ན་དེ་འདྲ་ཅིག་འདུག་དེར་བརྟེན་ཨ་ནི་ཅིག་ག་ལབ་དགོས་དཔང་པོ་འདྲ་བོ་གཙོ་བོ་དེ་འདྲ་བོ་མ་གཏོགས་ཅིག་གི་གཞན་པའི་གི་ལོ་རྒྱུས་དེ་གི་ལ་བལྟ་བ་ཡིན་ན་ཨ་ནི་ཅིག་ག་ལབ་དགོས་ཅིག་སོ་སོ་ཅིག་དེ་འདྲ་འདྲ་བོ་ཅིག་དམིགས་བསལ་གྱི་བརྒྱུད་རིམ་དེ་གི་ལ་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ད་དེ་འདྲ་འདྲ་བོ་ཅིག་གི་བརྒྱུད་རིམ་གྱི་དབང་དུ་བཏང་བ་ཡིན་ན་ད་དེ་འདྲའི་འདྲ་བོ་རེད་ཤག་མདོར་བསྡུས་ཏེ་ཞུས་པ་ཡིན་ན། ཨ་ནི་ཅིག་གསོ་རིག་འབུམ་བཞི་གི་བརྒྱུད་རིམ་དེ་ལ་དམིགས་བསལ་གྱི་གང་ཟག་རེ་རེ་ཞིག་ཞུ་ཡ་མེད་བསྡད་པ་ཅིག་དང་། ད་ག་ནང་བཞིན་གྱི་རིམ་པས་ཀྱི་ཨ་ནི་དཔེ་ཆ་དེ་དང་དུས་མཉམ་པའི་དཔེ་ཆ་ལ་སྦྱར་ཏེ་ཞུས་པ་ཡིན་ན་ཅིག་གོང་ན་གོང་ཙམ་ཅིག་ཞུ་ཡ་ཡོད་བསྡད་པ་འདྲ་བོ། འོ་ད་དེ་འདྲའི་ཅིག་ཡིན། མདོར་བསྡུས་ཏེ་ཞུས་པ་ཡིན་ན། དེ་འདྲའི་ཅིག་བྱུང་འདུག་ད་དེ་ནས་སྤྱིར་བཏང་ད་ལྟ་ད་ག་ལབ་དགོས་ཀྱི་རེད། གཏེར་མ་ལ་ཡ་དེའི་རིགས་ཅན་དེ་ཚོ་ཅིག་ཏོག་ཙམ་ད་ཅིག་ཡང་དམིགས་བསལ་གྱི་ཅིག་རྫུན་མ་འདྲ་བོ་ཅིག་ཨ་ནི་དེ་འདྲའི་འདྲ་བོ་ཅིག་ལྟ་མཁན་འདྲ་བོ་དེ་རིང་ཁ་སང་ཡང་ཅིག་མང་པོ་ལབ་པ་ཡིན་ན་མི་འདུག་ཡང་དེ་འདྲའི་གསུང་མཁན་འདྲ་བོ་ཅིག་སྤྱིར་བཏང་དྲ་ལམ་ནང་འདྲ་བོ་ལ་ལབ་ན་ད་གང་ལྟར་དེ་ལ་ཡིད་རུང་ཞེ་དྲག་མི་འགྱུར་འདྲ་བོ། དེ་འདྲའི་འདྲ་བོ་ཅིག་ཆགས་མཁན་འདྲ་བོ་བྱེད་ཀྱི་ཡོད་ས་རེད། དེ་ཡིན་ན་ཡང་ད་ཅིག་ཐོག་མར་བསྟན་པ་ནུབ་པའི་གནས་སྐབས་དེ་ན་ལ་ཨ་ནི་ཅིག་ལག་ལེན་བསྟར་མི་ཆོག་པའི་གནས་སྐབས་དཔེ་ཆ་ཕར་སྦས་བཞག་ཡ་ཅིག་དང་། དེ་ནས་ཡང་རྗེས་མ་ཅིག་ཚུར་གཏོང་ཚུར་ལག་པ་རག་ཅིག་ཡང་གཏེར་གཏོང་དེ་རེད་ལ་ཡང་འདྲ་བོ་ཅིག་འོ་ད་དེ་འདྲའི་ཅིག་དམིགས་བསལ་གྱི་ཚང་མ་ལ་དེ་འདྲའི་འདྲ་བོ་ཅིག་དཔེ་ཆ་ཚང་མང་པོ་ཅིག་ཡོད་བསྡད་པ་རེད། དེར་བརྟེན་འབུམ་བཞི་ཡང་དེ་འདྲའི་གི་གཏེར་མའི་གི་རིགས་ཅིག་ཆགས་བསྡད་པ་རེད་ཤག་དེར་བརྟེན་ཡང་གཏེར་མ་གི་རིགས་དེ་ལ་ཏོག་ཙམ་གོང་ན་གོང་ཙམ་ཅིག་ཨ་ནི་ཅིག་ཞུ་དགོས་ཡ་འདྲ་བོ་ཅིག་དེ་འདྲ་ཅིག་རེད་སོང་། དེ་བྱེད་དུས་འབུམ་བཞི་དེ་དང་པོ་ཨ་ནི་ཁྲི་སྲོང་གནས་སྐབས་དེ་ན་ལ་ ཨ་ནི་ཅིག་བོན་དར་ནུབ་ཀྱི་གནས་སྐབས་ཨ་ནི་ཅིག་བླ་ཆེན་དྲན་པ་ནམ་མཁའ་ལ་ཡ་དེ་གི་ཨ་ནི་ཕོ་བྲང་གསེར་སྒོ་ཅན་ལ་ཅིག་གཏེར་སྦས་བྱ་འབྱོར་ཅིག་དང་། གཏེར་སྦས་བྱ་བའི་གི་མ་རྩིས་ར་གཏེར་སྦས་ཚར་འབྱོར་དེ་ལ་ཨ་ནི་ཕལ་ཆེར་མི་རབས་མི་ཐུག་ཅིག་མ་ཟིན་ཙམ་ཅིག་ཨ་ནི་ཕོ་བྲང་དེ་ནང་རང་ན་སྦས་བྱ་འབྱོར་བྱུང་། དེ་གི་རྗེས་དེ་ནི་ཨ་ནི་གཟན་མི་ཐུག་བཙན་པོ་ལ་ཡ་དེ་ཡར་རྒྱལ་ས་ལ་ཐོན་དུས་རྒྱལ་ས་ར་ཐོན་གི་ཡོད་ན་ད་གང་ལྟར་ཁོ་ཅིག་གཟན་མི་ཐུག་བཙན་པོ་ལ་ཡ་དེ་རྒྱུ་རྩུབ་པོ་འདྲ་བོ་ཅིག་ལབ་ན་ཞང་བློན་དེ་གི་ཀྲུང་དེ་འདྲའི་བྱེད་འགྲོ་གི་ཟིན་ཐོག་ས་རེད། དེར་བརྟེན་དེ་འདྲའི་རྒྱུ་མཚན་ག་འདྲ་འདྲ་ཐུག་གི་ཡོད་པ་ཡིན་ན་གང་ལྟར་ཁོ་རང་གི་གཟན་མི་ཐུག་བཙན་པོ་དང་ད་ག་ནང་བཞིན་ཨ་ནི་ཁྱུང་པོ་ཆེན་ཟླ་མེད་ལ་ཡ་གོང་ས་གཉིས་ཀྱི་ཨ་ནི་དེ་ཅ་ལག་དེ་ཚོ་འབུམ་བཞི་དང་དེ་ནི་དཔེ་ཆ་མང་པོ་ཚུད་འདུག་དེ་གི་ཡར་བཏོན་གྱིས་ཨ་ནི་འབྲུག་ཡུལ་ལ་ཚུར་འཁོར་སོང་བ་རེད་ཤག་འབྲུག་ཡུལ་ལ་ཁོ་འབྲུག་སྤ་གྲོ་ལབ་ས་དེ་ན་ཕུག་པ་ཅིག་ཡོད་དེ་རུ་ཕུག་པ་ཅིག་འདུག་ཕུག་པ་ད་སྤ་གྲོ་ཕུག་རྒྱ་ལ་ཡ་ཅིག་དེ་འདྲ་ཅིག་ཨོ་དེ་གི་བྲག་དེ་གི་སྐེད་པ་དེ་ན་ལ་སྦས་བཞག་པ་རེད་ཤག་ཨ་ནི་ཚེ་འབྱུང་ཚེ་འབྱུང་གི་དུས་དེ་ན་ལ་ཁུ་ཚ་ཟླ་བོ་ལ་ཡ་ཅིག་ཨ་ནི་བོན་ཆེན་དེ་འདྲས་ཅིག་བྱུང་ཤག་ཁུ་ཚ་ཟླ་བོ་ལ་ཡ་དེ་སྤྱིར་བཏང་ཁུ་ཚོང་ལ་ཡ་དེ་གི་བུ་མོ་དེ་གི་སྲས་ཡིན་བསྡད་པ་དང་ཨ་ནི་དེ་གི་ག་ལབ་དགོས་ཀྱི་རེད་ཕ་དེ་ཨ་ནི། འདི་ག་ལབ་དགོས་ཀྱི་རེད། བཙན་པོ་ཅིག་རྟ་ནག་བཙན་པོ་ལ་ཡ་ཅིག་འོ་ད་དེ་འདྲ་ཅིག་རེད་ཤག་འོ་དེ་དེ་གི་སྲས་ཡིན་བསྟན་མཁན་ཅིག་ཁུ་ཚ་ཟླ་བོ་ལ་ཡ་ཅིག་བྱུང་། དེ་དུ་བོན་ཆེན་ཅིག་ག་ལབ་དགོས་ན་ཆོ་ག་ཚ་ལེན་དང་དེ་ནི་སྨན་སྦྱོར་ལ་ལེན་དུ་དེ་གི་ལ་ཅིག་མདོག་མོ་ཡོད་བསྡད་པ་ཅིག་དང་། དེ་འདྲའི་གི་གང་ཟག་ཅིག་བྱུང་། དེ་ཁོ་གི་དེ་ནས་མཐའ་མའི་གི་མཐའ་མ་འབྲུག་སྤ་གྲོ་ལབ་ས་དེ་ནས་གཏེར་བཏོན། གཏེར་བཏོན་པའི་གནས་སྐབས་དེ་ན་ལ་ཡང་འབུམ་བཞི་ལ་ཡང་འབུམ་བཞི་ཆ་ཚང་བ་དང་བདུད་རྩི་སྨན་གཅིག་གི་རྒྱུད་དགུ་ལ་ཡང་དེ་ཆ་ཚང་བ་འདྲ་པོ་ཚོ་ཡོད་བསྡད་པ་དང་དེ་མ་ཡིན་པའི་གི་ཨ་ནི་ཅིག་དཔེ་ཆའི་གཞུང་ཕུར་པའི་གཞུང་འདྲ་པོ་དང་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེའི་གནས་སྐབས་མདོར་བསྡུས་ན་ཁོ་གི་དེ་འབུམ་བཞི་གི་ཆ་རྐྱེན་དེ་ཚང་མ་གཏེར་བཏོན། གཏེར་བཏོན་ལབ་ན་ད་དེ་ནས་བཏོན་རྗེས་ཁོ་རང་གི་ལག་ལེན་བསྟར། ཆ་ཚང་བ་ཅིག་ཉམས་ལེན་གྱིས་ལག་ལེན་བསྟར་དེ་འདྲ་བྱས་སོང་དུས་རྦད་དེ་ཁོ་རང་ག་ལབ་དགོས་ཀྱི་རེད། རྗེས་མ་ཅིག་ཕལ་ཆེར་གཤག་བཅོས་བྱེད་ཡ་དང་དེ་གི་ནུས་པ་ཡོད་པ་འདྲ་བོ་ཅིག་དེ་འདྲའི་མི་དེ་འདྲ་ལ་མདའ་གྲི་མདུང་གསུམ་ཕོག་ཅིག་ཨ་ནི་ནང་ཆ་དང་རྒྱུ་མ་མར་དོན་བསྟན་འབྱོར་དེ་གི་ཨ་ནི་ཡར་རྟ་ཡི་གི་རྒྱུ་བལ་གི་བཙེམས་དེ་འདྲ་བྱས་ནས་ཅིག་ཕན་ནུས་ཡོད་བསྡད་པ་འདྲ་བོ། དེ་འདྲའི་གི་ནུས་པ་ཡོད་བསྡད་པ། དེ་འདྲའི་དཔེ་སྐད་གྲགས་ཆེན་པོ་ཅིག་བྱུང་ནས་རྗེས་མ་མཁས་པ་གཡུ་ཐོག་པ་ཅིག་གྲགས་སོང་རྒྱུ་འདྲ་བོ། འོ་ད་དེ་འདྲའི་ཅིག་བཤད་སྲོལ་ཅིག་འདུག་ལོ་རྒྱུས་ཀྱི་ནང་ན། དེ་མིན་ད་སྤྱིར་བཏང་གཡུ་ཐོག་ཡོན་ཏན་མགོན་པོ་ལ་ཡི་དེ་ཉིད་ད་དེ་དང་ཁྱད་པར་ག་རེ་ཡིན་མིན་དམིགས་བསལ་དེ་འདྲའི་ཅིག་ཧ་གོ་གཏོང་ཡག་གི་ཧ་གོ་ཡ་མི་འདུག་དེ་འདྲའི་འདྲ་བོ་དེ་རེད་ཤག་ད་དེ་གཏེར་དང་པོ་འདྲ་བོ་ཅིག་རེད་འདུག་གཏེར་མ་གཉིས་པ་དེ་ལ་ཨ་ནི་འབུམ་བཞི་དེ་ཡང་ཨེ་འདྲ་ཅིག་བྱུང་འདུག་འབུམ་བཞི་དེ་གཏེར་མ་གཉིས་པའི་གི་འབུམ་བཞི་དེ་ལ་ཨ་ནི་ད་གིན་ངས་གོང་དུ་ཞུ་ཞུས་རེད། འདི་གི་ཨ་ནི་ཕུན་ཚོགས་གཟི་དཔལ་རྒྱལ་པོ་ལ་ཡ་ཅིག་ཡང་སྟུག་ཁུར་ནས་ཡིན་མཁན་ཅིག་སྟུག་ཕལ་ཆེར་ཟུང་ཟུང་ཁུར་དེ་ཡིན་ས་རེད། དེ་བླ་མ་ཅིག་བྱུང་། དེ་གི་ཡང་ད་ལྟ་བྲག་གནམ་རུ་བྲག་སྐས་ལབ་ས་ད་གིན་ངས་འབུམ་བཞི་དང་ཁོ་གཉིས་གཏེར་ལོ་རྒྱུས་མཉམ་དྲག་ཡི་བསྡད་ཡ་དེ། འོ་དེ་གི་སྨན་སྒྲུབ་བདུད་རྩི་བུམ་འབུམ་བསྐུར་བ་ལ་ཡ་དང་ཨ་ནི་འབུམ་བཞི་དང་དེ་གཉིས། དེ་ནས་ཕུན་ཚོགས་གཟི་དཔལ་རྒྱལ་པོ་ལ་ཡ་དེ་གི་གཏེར་ནི་བཏོན་པ་དང་ད་ག་ནང་བཞིན་གི་ཨ་ནི་གཏེར་བཏོན་པའི་གི་རྗེས་ལ་ཨ་ནི་རྒྱུ་བལ་གི་རིམ་པ་འདྲ་པོ་བཞེས་པ་ཡིན་ན་ད་འབུམ་བཞི་ལ་ཐུག་འོང་དུས་སྨན་གཞུང་དུ་ཐུག་དུས་ན་ཡང་དེ་ནས་ཕུན་ཚོགས་གཟི་དཔལ་རྒྱལ་པོ་གི་གཏེར་ནི་བཏོན། ཨ་ནི་དེ་གཏེར་ནི་བཏོན་ཚར་བའི་མཇུག་དེ་ན་ལ་གཤེན་དམ་པ་རྒྱལ་ཚབ་ལ་བརྒྱུད་དེ་དར་བའོ་ལ་ཡ་འདྲ་པོ། གཤེན་པོ་13གྱི་མགོ་དེ་གཤེན་དམ་པ་རྒྱལ་ཚབ་རེད་དེ་འབྱོར། དེ་དེ་མ་ཡིན་དེ་དེ་ན་བར་ཐག་གི་ཆོས་བརྒྱུད་ཀྱི་བླ་མ་དེ་དང་ཨ་ནི་དེ་གི་གཞན་པ་དེ་གི་ཕར་གཡོག་གིས་ཨ་ནི་དེ་ནས་ཀྱི་རྒྱུ་བལ་རིམ་པ་སྐྱེག་ཙམ་བསྟན་བཞག་འཇོག་འདྲ་བོ། འོ་ད་དེ་འདྲའི་ཅིག་རེད་དེ་འདུག་དེར་བརྟེན་ཨ་ནི་ད་གིན་གྱི་རྒྱུ་སྨན་སྒྲུབ་བདུད་རྩི་བུམ་འབུམ་བསྐུར་བ་དང་ཁོ་གཉིས་ཀྱི་བརྒྱུད་རིམ་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་གཅིག་པ་གང་ཟག་དང་ཕལ་ཆེར་བརྒྱུད་ས་གཅིག་པ་འདྲ་བོ་ཚོ་མེད་ན་བསམ་བསམ་འདྲ་བོ། འོ་དེ་དེ་འདྲའི་འདྲ་བོ་དེ་རེད་ཤག་དེ་ནས་ད་དེ་ལ་གཏེར་མ་སྐྱེག་གི་དེ་ནས་སྐབས་ཨ་ནི་འབུམ་བཞི་སྐྱེག་བྱུང་ཡོད་པ་རེད། དེ་ནས་བདུད་རྩི་སྨན་གྱི་རྒྱུད་དགུ་ལ་ཡ་དེ་ཚང་མ་ཡོད་བསྡད་པ་དེ་རེད་ཤག་ཨ་ ཨ་ནི་དེའི་གི་མཇུག་དེ་ན་ལ་ཡང་ག་ལབ་དགོས་ཀྱི་རེད། བོང་ཞལ་རིག་འཛིན་ཚུ་ཡོད་རེད། སྤུངས་སྲས་ཁྱུང་པོ་རྩ་ལ་ཡ་ཅིག་ཨ་ནི་དེའི་གི་གཏེར་མང་པོ་གཏོང་བསྡད་མཁན་ཅིག་གིས་ར། ཨ་ནི་གཏེར་ཕོར་སྣབས་དེ་འདྲ་ཅིག་བསྡད་མཁན་ཅིག་བླ་མ་ཅིག་ཡོད་པ་རེད། ཁོང་གིས་ཡང་ཨ་ནི་གཏེར་མ་འདྲ་པོ་དེ་འདྲའི་སྨན་གཞུང་ཅིག་ཟུང་ཟུང་ལྷ་བྲག་གི་ཁུ་རིང་ས་རེད། བྲག་ཟུང་སྐེད་པ་ལ་ཡ་འོ་ད་དེ་ཟུང་ཟུང་ལྷ་བྲག་སྐོར་དེ་ཅིག་བྱས་ནས་ཡང་སྨན་གྱི་གཞུང་ཅིག་གྲོ་ནས་བཟོ་བའི་གི་སྨན་རྩིས་ཀྱི་གཞུང་དེ་འདྲའི་ཁ་ཤས་ཅིག་གཏོང་བཞག་དེ་ནས་དེ་མ་ཡིན་པའི་གི་ཨ་ནི་ད་ག་ནང་བཞིན་གི་མོང་སྒར་རྐྱང་ཁྲོང་ལབ་ས་པའི་སྟོད་མངའ་རིས་སྐོར་དེ་ཞིག་ཅིག་རེད་ཤག་འོ་དེ་ནས་ཡང་སྨན་གྱི་གཞུང་ཁ་ཤས་ཅིག་གཏོང་བཞག་གཏེར་མ་འདྲ་པོ་དེ་འདྲའི་ཅིག་བྱུང་འདུག་དེ་ནས་ཨ་ནི་དེ་ལ་གཏེར་མ་གསུམ་པ་འདྲ་པོ་ཅིག་ད་དེ་འདྲའི་འདྲ་པོ་ཅིག་བྱུང་འདུག་ཨ་ནི་གཏེར་མ་བཞི་པ་འདྲ་པོ་དེ་འབུམ་བཞི་ལབ་པ་ཡིན་ན་རེད། ད་དེའི་ནང་ད་ལྟ་སྤུངས་སྲས་ཁྱུང་པོ་རྩ་གི་གཏོང་བཞག་འགྱུར་དེའི་ནང་ལ་ཕལ་ཆེར་འབུམ་བཞི་ཡོད་མེད་དམིགས་བསལ་གྱི་ཧ་གོ་ཡ་ཡོད་མེད་པ་ཅིག་ལ། ཨ་ནི་དུས་ཚོད་སྔ་ཚིག་གི་ཚུལ་འདྲ་བྱས་པ་ཡིན་ན་ཨ་ནི་བོན་པོ་གི་ཅིག་སྨན་གཞུང་འདྲ་པོ་གཏོང་བསྡད་ཡ་ཅིག་ལ། ཕལ་ཆེར་འབུམ་བཞི་མན་གྱི་ཡོད་ས་མ་རེད་བསམ་བསམ་འདྲ་པོ་དེ་འདྲའི་ཅིག་རེད་དེ་ཡོད་པ་རེད་འདུག་དེ་ནས་ད་ག་ནང་བཞིན་གྱི་ཨ་ནི་གཏེར་མ་བཞི་པ་དེ་སྡེ་ཚན་དེ་དེ་འདྲ་ཅིག་བྱུང་ཤག་དེ་ནས་ལྔ་པ་དེ་ལ་རྒྱལ་རོང་ནས་བླ་མ་ཡིན་མཁན་ཅིག་རྒྱལ་རོང་གི་བླ་མ་ཅིག་རྒྱལ་རོང་རང་གི་ས་ནས་ཡང་དམུ་ཐོག་གཡུང་དྲུང་སྤུངས་རྩེ་གི་བྲག་རི་ཅིག་ལབ་ཡ་ཅིག་ཨ་ནི་རི་དམུ་ཐོག་གཡུང་དྲུང་སྤུངས་རྩེ་ལབ་ཡ་ཅིག་རི་ཅིག་ཡོད་བསྡད་པ་རེད་ཤག་དེ་གི་བྲག་རི་དེ་སྐེད་པ་ནས་ཡང་དེ་འདྲའི་ཅིག་ཨ་ནི་དཔེ་ཆ་མང་པོ་ཅིག་གཏོང་གསེར་ཁྲོམ་སོང་མིན་ན་བཏང་བསྡད་པའི་ནང་ནས་ཡང་ཅིག་གསོ་བ་རིག་པའི་སྨན་གྱི་གཞུང་ལུགས་གོ་ལ་གོ་མཚམས་ཚུད་ཡོད་བསྡད་པ་འདྲ་པོ་འོ་ད་དེ་འདྲའི་ཅིག་འདུག་ཕལ་ཆེར་ད་དེ་ནས་སྐབས་ཡང་འབུམ་བཞི་ལས་གཞན་པ་དམིགས་བསལ་ཅིག་མེད་ས་རེད་བསམ་བསམ་འདྲ་པོ་ད་དེ་འདྲའི་འདྲ་པོ་ཅིག་རེད། དེ་ནས་མར་འགྲོ་འོང་དུས་ཨ་ནི་བསམ་ཡས་མཆོད་རྟེན་དམར་པོ་གོ་ལ་ཡང་ད་ག་ནང་བཞིན་གྱི་འབུམ་བཞི་ཅིག་གཏེར་གཏོང་མྱོང་འདུག་ད་དེའི་ནང་ལ་དཔེ་ཁོ་རང་སྨན་གཞུང་མང་པོ་ཞེ་དྲག་ཅིག་འདུག་ལ། སྐྱེས་བུ་ཁྲི་བྱེད་ཀྱི་མཛད་བཞག་འགྱུར་གྱི་སྨན་མདོ་དེ་འདྲ་ཡང་མང་པོ་ཅིག་འདུག་སྐྱེས་བུ་ཁྲི་བྱེད་ཀྱི་མཛད་འགྱུར་གྱི་སྨན་མདོ་དེ་ཚོ་ལ་ཨ་ནི་འདི་རེད་བཞག་ཨ་ནི་ག་ལབ་དགོས་ཀྱི་རེད་ལབ་པ་ཡིན་ན། སྐྱེས་བུ་ཁྲི་བྱེད་ཀྱི་དུག་སྦྱོར་གཡུང་དྲུང་འཁྱིལ་པ་དེ་མཛད་རེད་ལབ་ཡ་ཅིག་ལོ་རྒྱུས་ཀྱི་ནང་ལ་ཡོད་བསྡད་པ་ཙམ་ལས། སྤྱིར་བཏང་ད་ལྟ་མི་སུ་སྐྱེས་ཀྱི་ལག་ལ་དམིགས་བསལ་གྱི་མ་འབྱོར་བསྡད་འབྱོར་འོ་དེ་འདྲ་ཅིག་འདུག་སྐྱེས་བུ་ཁྲི་བྱེད་ཀྱི་མཛད་འབྱོར་གྱི་སྨན་གཞུང་དེ་དུག་སྦྱོར་གཡུང་དྲུང་འཁྱིལ་པ་ལབ་སོགས་འོ་ཚང་མ་དེ་གི་ཡོད་བསྡད་པ་ཚེ། ད་དེ་གི་གཏེར་གཏོང་བསམ་ཡས་གཏེར་གཏོང་བསྡད་མཁན་དེ་ཕལ་ཆེར་ཁྱོད་ཚོ་བླ་མ་ཡིན་ས་རེད་བསམ་བསམ་རེད། ཕ་སེ་གོ་རིན་ཆེན་གྲགས་པ་ལབ་ཡ་དང་ཏྲེ་ཅ་ར་ཙ་ལབ་ཡ་འོ་ད་དེ་འདྲ་གཉིས་ཡིན་འདུག་ད་ཁོ་གཉིས་ཀྱིས་དེ་ནས་གཏེར་གཏོང་གི་གཏེར་གཏོང་ལབ་པ་ཡིན་ན་ད་ཁོང་ད་དེ་ནས་གཏོང་གི་ཨ་ནི་ཡར་ཀོང་པོ་གི་ཕྱོགས་ནས་ཁོར་ད་དཔེ་གྲོང་རིང་པོ་ཞེ་པོ་ཅིག་དེ་འདྲ་བྱས་ནས་འགྲོ་ས་ད་དཀའ་ལས་མང་པོ་ཅིག་བརྒྱབ་ས་འདྲ་བོ་དེ་འདྲ་ཅིག་འདུག་དེའི་ནང་ལ་ཅིག་མདོ་ཙམ་མེད་ཅིག་རྒྱུད་དགུ་ལ་ལ་ཡ་དང་འབུམ་བཞི་གི་སྡེ་ཚན་དང་དེ་མ་ཡིན་པའི་གི་སྐྱེས་བུ་ཁྲི་ཆེན་གྱིས་མཛད་པའི་གི་སྨན་གཞུང་ད་དེ་གི་ཆ་ཚང་མ་ཚོ་ཡོད་པ་ཚོ་རེད་ཤག་ཡང་དེ་འདྲའི་ཅིག་བྱུང་འདུག་ཨ་ནི་ཨ་ཙ་ར་ཨ་ཙ་ར་ལ་ཡ་ཅིག་སྔས་མ་བྱུང་འདུག་ཨ་ཙ་ར་མ་ཁ་ཤས་ཀྱི་བུ་ལ་དེ་འདྲའི་ཅིག་སྔས་མ་སླེབས་ཡོང་པའི་གནས་སྐབས་ཨ་ཙ་ར་མི་བཟང་གི་ཡང་བསམ་ཡས་ཀྱི་བསམ་ཡས་ནས་ཅིག་འབུམ་བཞི་ཅིག་དེ་འདྲའི་གཏེར་གཏོང་པ་བྱུང་ཤག་གཏེར་གཏོང་དེ་ཁོང་རེ་འབུམ་བཞི་དང་དཔེ་ཆ་མང་པོ་བསྣམས་ཀྱི་ཡི་གེ་ལམ་ཁ་ནས་ཨ་ནི་དེ་ནས་སྐབས་ད་ཅ་ལག་དང་ཅིག་ཟ་གོས་ལ་སོགས་པ་དཔེ་དཀའ་ངལ་ཆེན་པོ་ཡོད་བསྡད་ཡོད་ས་རེད། དེ་བྱེད་དུས་དེ་ནི་ལམ་ཁ་ལ་ཅིག་ཟ་གོས་དང་ཅ་ལག་ལ་སྐྱེ་གེ་སྐྱེ་གེ་འགྲོ་བསྡད་དུས་བོན་པོ་གི་ཅིག་དཔེ་ཆ་དེ་གའི་ངོ་ཤེས་དེ་ངེས་ཀྱི་ཨ་ནི་དེ་འདྲའི་གི་སྨན་པ་ལབ་ན་མི་འདུག་ཅིག་གྲོང་གསེབ་གྲོང་ཆུང་འགྲོ་བསྡད་མཁན་འདྲ་བོ་དེ་འདྲའི་ཅིག་ཁར་ཐོག་དེ་གི་ནང་ནས་ཨ་ནི་འབུམ་བཞི་ཅིག་བྱུང་བ་རེད་ཤག་འབུམ་བཞི་ཅིག་འབུམ་བཞི་གི་གཏེར་མ་གི་རིམ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་དེ་འདྲའི་ཅིག་གཏེར་གི་རིམ་པ་མང་པོ་ཞེ་པོ་ཅིག་བཞེས་བསྡད་ཡ་ཅིག་འདུག་ད་དེ་ནས་ད་ལྟ་འབུམ་བཞི་ཅིག་ལག་ལེན་བསྟར་བསྡད་ཡ། ཨོ་ལགས་སོ། ད་ལྟ་དགེ་བཤེས་བཀྲ་ཤིས་ལགས། གསོ་བ་རིག་པའི་འབུམ་བཞིའི་ངོ་སྤྲོད་དང་དམིགས་བསལ་ཁྱད་ཆོས་སྐོར་ལ་གསུངས་ཟིན་པ་རེད། དེ་ཡིན་ཙང་ད་ལྟ་དེ་དྲི་བ་མཚམས་ལ་སླེབས་སོང་བ། དེ་ལ་རྣམ་པ་ཚོ་དྲི་བ་ཡོད་ན་གནང་རོགས་གནང་། ཡང་དྲི་བ་མེད་པ་ཡིན་ན་ཡང་ད་ལྟ་གསུང་ཆོས་ཏོག་ཙམ་ལྷག་ཡོད་ས་རེད། དེ་ཡང་མུ་མཐུད་སྐྱབས་འཇུག་ཞུ་རྗེས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ད་ལྟ་དེ་ནས་མར་བརྗེད་ཐོ་ར་ཅིག་ཞུ་རྒྱུ་བཀོད་ཡོང་སྟེ། དྲི་བ་ཨོ་ཙམ་མང་པོ་ཅིག་ཆགས་ཀྱི་འདུག་ང་ད་ལྟ་ཡ་མཚན་ཤོས་འདི་ད་ལྟ་ངས་ད་ལྟ་འདི་ལ་གཞི་བྱས་ནས་ཞུ་གི་ཡོད། གཅིག་ད་ལྟ་དགེ་བཤེས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་འབུམ་བཞིའི་གི་བྱུང་བ་ལ་དཔྱད་པ་ཟེར་གཅིག་འདུག་ལ། འབུམ་བཞིའི་བྱུང་བ་ལ་དཔྱད་པ་ད་ལྟ་སྨན་རི་ནས་རེད། དགེ་བཤེས་ལགས་ཁོ་རང་གིས་ད་ལྟ་གསུངས་ཡོང་དུས་ཙམ་པ་སྟོན་པ་གཤེན་རབ་བྱས། དེ་ནས་དཔྱད་བུ་ཁྲི་བཞི་ལ་གཅིག་བརྒྱུད། ཤཱཀྱ་དེ་ལ་སྟག་གཟིག་ལ་གཅིག་མཆོངས་ཟེར་བ་ལ། ཁོ་རང་གི་གཞུང་ན་སྟག་གཟིག་ལ་གཅིག་མཆོངས། སྟག་གཟིག་ནས་ཡང་བསྐྱར་གཅིག་མཆོངས་ནས་ཤཱཀྱ་ཁྲོམ་ལ་གཅིག་མཆོངས་འགྲོ་འདུག་རེད་བ། དེ་ནས་གཅིག་མཆོངས་ནས་ཚུར་རང་ཅག་ཞང་ཞུང་གཞི་ནས་ཚུར་སླེབས་སོང་བ་ལ། རེད་རེད། ཁོ་རང་གི་བརྒྱུད་པ་ད་ལྟ་བཞག་ཡ་དེ། དེའི་སྐད་ཅིག་དེའི་བརྒྱུད་པ་དེ་བཞེད་ཀྱི་མི་འདུག་ལ། ད་ལྟ་ཡོངས་འཛིན་རྣམ་དག་རིན་པོ་ཆེ་གིས་ད་ལྟ་རྒྱུད་བཞི་དཔྱད་པ་བྱེད་པ་ལ་ཐ་ཆད་བྱེད། འབུམ་བཞིའི་སྐད་ཅིག་ཐ་ཆད་བྱེད་པ་ལ་དེ་ལ་རྒྱུན་ནས་བཞེད་ཀྱི་མི་འདུག་ལ། ཁོ་རང་གི་ད་ལྟ་བཞེད་སྟངས་དེ་འདུག་བྱེད་ཡོང་དུས་ཙམ་པ་ལ་སྟོན་པ་གཤེན་རབ་ནས་དཔྱད་བུ་ཁྲི་བཞི་ལ་བརྒྱུད། དངོས་གནས་བྱས་ན་ཞང་ཞུང་ལུགས་ལ་ཚུར་འཛུལ་དགོས་རེད་བ། རེད་རེད། ཚུར་འཛུལ་དགོས་རེད་བ། རེད། དེ་ལ་མ་འཛུལ་བྱས། ཕར་སྟག་གཟིག་ལ་གཅིག་མཆོངས་ཟེར་དུས་ཙམ་པ་ལ་ང་ཚོ་ཕ་གིར་ལ་གྷི་རིག་བར་དུ་དེ་གཅིག་སྐྱེས། གྷི་རིག་ནས་ཚུར་གཅིག་མཆོངས་ནས་པ་ཀི་སི་ཐན་དེ་ཨབ་གྷ་ནི་སི་ཐན་ཚུར་གཅིག་སྐྱེས། དེ་ནས་ཚུར་ང་ཚོ་ཤི་ནས་མངའ་རིས་ལ་ཚུར་གཅིག་སྐྱེས་འདུག་ག་ལ། དེ་ཟུར་གསུམ་ར་ཅིག་བཟོས་ནས། རེད་རེད། དེ་སོང་ཙང་སྟོན་པ་གཤེན་རབ་ནས་བྱས་ཤཱཀྱ་དཔྱད་བུ་ཁྲི་བཞི་ནས་དེ་ནས་ཤཱཀྱ་ཞང་ཞུང་ལ་ཚུར་མ་བརྒྱུད་ནས་དེ་རྒྱལ་ཁབ་དེ་གཉིས་གཉིས་ལ་བརྒྱུད་སྟངས་ག་འདྲ་སེ་བརྒྱུད་རེད་ཅིག་ཞུས། ཨོ་རེད་རེད། གཅིག་དེ་བྱས་འདུག་ག་ལ། རེད་རེད་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་ཡོང་དུས་ཙམ་པ་ལ། ང་ཚོ་འབུམ་བཞི་ལ་གཏེར་མ་ད་ལྟ་བགྲངས་ཡོང་དུས་ཕལ་ཆེར་ལྔ་པ་བྱས་བརྒྱད་པ་ཙམ་ཅིག་བགྲངས་སོང་ད། མ་བགྲངས་བརྒྱད་ཙམ་ཅིག་བགྲངས་སོང་ད་གཏེར་མ་ཁོ་རང་། ཨོ་ལགས་སོ་ལགས། ཨོ། ཕལ་ཆེར། གཏེར་མའི་སྐབས་དེ་རེད་ད། རེད་ལ། ད་ཅི་དེ་བརྒྱུད་པའི་ཁུངས་ལ་བྱས་པ་ལ་ལོ་རྒྱུས་ཁུངས་བྱས་ད་ད་ལྟ་དེ་གཏེར་མའི་ཁུངས་བྱས་ནས་བརྒྱད་ཙམ་ཅིག་བགྲངས་ཡོང་གི་འདུག་ཨ་ལ། ད་ལྟ། དགེ་བཤེས་ལགས་ཀྱིས་གསུངས་ཡོང་དུས་ཙམ་པ་ལ་བསམ་ཡས་མཆོད་རྟེན་དམར་པོའི་འོག་ནས་བཞེངས་བསྡད་ཀྱོག་གི། བཞེངས་ཀྱོག་གི་སྨན་སྡེ་མང་པོ་ཅིག་ནང་ལོགས་ལ། ད་ལྟ་འབུམ་བཞི་འདུག་ཞུ་གི་འདུག་བ་ལ། ད་འདི་ད་ལྟ་བཀའ་མོལ་འཕྲོས་དེ་ངས་ནོར་ཡོད་ན་དགོངས་དག་ཞུ་གི་འདུག་ད་ལྟ། དགེ་བཤེས་ལགས་ཀྱིས་གསུང་སྟངས་བྱས་ན་དགེ་བཤེས་ལགས་ཀྱིས་གཟིགས་པ་ནང་བཞིན་བྱས་ན་གསུངས་སོང་བ་ལ། འོ་འདི་ནང་ལ་འདི་འདྲ་ཞིག་འདུག་གསུང་ཡ་ཞིག་འདུག་བ་ལ། འདི་ངས་ནོར་ཡོད་མ་རེད་པ་ལ། གོ་སྟངས་འགྲིག་རེད་པ་ལ། དགེ་བཤེས་ལགས་གཟིགས་ཡོད་རེད་པ། མཆོད་རྟེན་དམར་པོ་ནང་གི་འདི། འགྲིག་འགྲིག་འགྲིག་རེད་པ། ད་ཀུན་འགྲིག་འགྲིག། དེ་འདྲ་ཡིན་དུས་ཙམ་པ་འདི་ནང་ལོགས་ལ་སྨན་གཞུང་མང་པོ་ཞེ་པོ་ཞིག་འདུག་གསུང་གི་འདུག་ཨ་ལ། འདི་བྱས་ད་ལྟ་ང་ཝཱ་ར་ཎ་སི་ལ་ད་ངས་ད་ལྟ་སྨན་གྱི་དཔེ་ཆ་འདི་གའི་མཉམ་པོ་དཔེ་མཛོད་ནང་ལོགས་ལ་སྨན་བསྡུས་ཡོང་དུས་ཙམ་པ་ལ་ང་ལ་རག་ཡག་དེ་མི་རིགས་དཔེ་སྐྲུན་ཁང་ནས་པར་བརྒྱབ་བཞག་ཀྱོག་གི་འབུམ་བཞི་དེ་གཅིག་བྱས། དེ་ལ་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་དེ་གཅིག་སྒང་དེ་ལ་ལོ་རྒྱུས་ཅིག་བཀོད་བཞག་འདུག་ཨ་ལ། ཁོ་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཨ་ཡིན་ལ། དེ་རྒན་ལགས་གཟིགས་ཡོད་ཀྱི་རེད་ཨ་ལ། དེ་གཅིག་བྱས། དེ་ནས་ད་ལྟ་འདི་ནས་པར་བརྒྱབ་བཞག་ཀྱོག་ཁྲི་བརྟན་ནོར་བུའི་རྩེ་ནས་པར་བརྒྱབ་བཞག་ཀྱོག་གཅིག་ཡོད་ཨ་ལ། རེད་རེད། བལ་ཡུལ་གྱི་ཁྲི་བརྟན་ནོར་བུའི་རྩེ་ནས་པར་བརྒྱབ་བཞག་ཀྱོག་གཅིག་རེད། དེ་འདི་ནང་ལོགས་ལ་གླེང་བརྗོད་ཏོག་ཙམ་ང་མཇལ་མ་མྱོང་ལ། མཇལ་མ་བྱུང་སྟབས་མི་འདུག་རེད་བ་ལ། རེད་རེད། ཨ་ནི་ད་ལྟ་ཡི་གེ་ང་ཚོ་སྨན་རི་ལ། ད་ལྟ་གསུང་འབུམ་ཆ་ཚང་ཞིག་འདུག་བ་ལ། རེད། འོ་འདི་ནང་ལོགས་འདི་ལ། ད་འདི་སུའི་ལུང་ཡིན་འདི་ག་ཅིག་གླེང་བརྗོད་འདི་སུའི་ཡིན་ན་ང་ད་ནི་ངེས་ཀྱི་མི་འདུག་ལ། འདིའི་ནང་ལོགས་ལ་གསུང་སྟངས་བྱས་པ་ཡིན་ན་འབུམ་བཞི་གཏེར་མ་གཅིག་ལས་མེད་པ་འདྲ་ཅིག་གསུང་གི་འདུག་བ་ལ། རེད་རེད་རེད། གཅིག་མ་གཏོགས་མེད་པ་བྱས། ད་ང་ད་དགེ་བཤེས་ལགས་གསུང་ཡོང་དུས་ཏན་ཏན་བྱས་མར་དཀྲུག་དཀྲུག་བྱས་ནས་ཐོན་ཡོང་དུས་བརྒྱད་དེ་བཞག་སོང་བ་ལ། འདི་ཚང་མ་ལ་དཔེ་ཆ་གཅིག་གི་དྲི་མ་གཅིག་དེ་ཕྱོགས་མ་དག་མི་བརྒྱད་ཀྱིས་བྲིས་བཞག་ཀྱོག་ནང་བཞིན་བྱས་ནས་དེ་འདྲ་གཅིག་རེད། ཡང་མིན་ན། གཏེར་མ་ཁོ་རང་མ་འདྲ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 ་བརྒྱད་དེ་འདྲ་རེད། འོ་འདི་དྲི་བ་གཉིས་དེ། དྲི་བ་དང་པོ་དེ་ཡིན། ད་དྲི་བ་དང་པོ་དེ་ཡིན། འོ་དེ་འདི་རེད་རེད་ཨ། འོ་བརྒྱུད་པ་དེ་རེད་ཨ། བརྒྱུད་པ་དེ་དང་པོ་སྟག་གཟིག་ལ་ཕར་བརྒྱུད་ཡ་འདྲ་བོ་དང་དེ་ནས་ཞང་ཞུང་ལ་ཚུར་བརྒྱུད་ཡ་ལ་ཡ་འདྲ་བོ་དེ་དེ་འདྲ་ཅིག་རེད་དེ་ཡོད་རེད། དེ་སྤྱིར་བཏང་འདི་རེད་རེད་ཨ། ངས་ད་གིན་གོང་དུ་ཞུ་ཞུ་རེད། སྟོན་པ་སྐུ་མྱ་ངན་འདས་ཚར་བའི་གི་མཇུག་དེ་ན་ལ་ཨ་ནི་དྲང་སྲོང་མུ་ཅོར་ལབ་ཡ་ཅིག་གཟུངས་ཀྱི་བསྟན་པ་དེ་དབུ་བཙུགས། མི་ལོ་1800་ཙམ་དེ་ན་ར། དབུ་བཙུགས་དུས་དེའི་གི་སློབ་མ་འཛམ་གླིང་མཁས་པའི་རྒྱན་དྲུག་ལབ་ཡ་ཅིག་བྱུང་བ་རེད། སྟག་གཟིག་མཁས་པ་ལབ་ཡ་ཡོད་རེད། ཞང་ཞུང་གི་མཁས་པ་ལབ་ཡ་ཡོད་རེད། ཨ་ནི་ད་ལྟ་ཁྲོམ་མཁས་པ་གསེར་ཐུབ་སྐྱེས་འཇམ་ལབ་ཡ་ཡོད་རེད། དེ་ནི་ངས་གོང་དུ་ཞུས་པ་མི་ཉག་ལ་མཁས་པ་སྐྱེ་ཚ་མཁར་བུ་ལབ་ཡ་ཡོད་རེད། དེ་ནི་ཁ་ཆེ་དང་བྲུ་ཤ་དང་དེ་གི་བར་མཁས་པ་མང་པོ་ཞེ་པོ་ཅིག་བྱུང་བ་རེད། དེར་བརྟེན་དེ་ནི་དེའི་གནས་སྐབས་དེ་ན་ལ་དམིགས་བསལ་གྱི་ཕར་འགྲོ་དང་ཚུར་འགྲོ་ལབ་ཡ་མེད་པ་གྱིས་ཨ་ནི་དེ་གི་བོན་གྱི་དཔེ་ཆ་དེ་གི་ཆ་ཚང་བ་ཁོ་ཚོ་གི་སོ་སོ་གི་སྐད་ཐོག་ལ་ཕར་བསྒྱུར་ཚུལ་རེད། ངས་ད་གིན་འབུམ་བཞི་གི་འདབས་དེ་ནས་ནི་སྟོན་པའི་གི་ཐ་མ་ཐ་མ་དེ་ལ་གསོ་རིག་གི་སློབ་མ་དེ་གི་ལ་ཅིག་མ་འོངས་པའི་ལུང་བསྟན་ལབ་ན་རེད། ཨ་ནི་ལམ་སྟོན་ལབ་ན་རེད། དེ་འདྲ་ཅིག་འདུག་གཡུང་དྲུང་སེམས་དཔའ་རེད། འཛམ་བུ་གླིང་དུ་ཀུན་ལ་ཕན་བཏགས་ཕྱིར། ཨ་ནི་རྒྱུད་འདི་བསྟན་པའི་དུས་མཐར་གནས་པ་དང་། གཡུང་དྲུང་སེམས་དཔའ་རིགས་ཀྱི་ལོ་ཙཱའི་རྒྱུར། གཞུང་བཟང་གཞན་ཕན་ཅན་གྱི་འགྲོ་དོན་མཛད་ལབ་ཡ་དེ། ཁོ་འཛམ་བུ་གླིང་ལ་ཅིག་ཀུན་ལ་ཕན་བཏགས་ཡ་ཆེད་དུ་ག་བསྒྱུར་ཐུབ་པ་ཡིན་ན་གཡུང་དྲུང་སེམས་དཔའ་ཚོ་བསྒྱུར། དེ་བསྒྱུར་ཚར་དུས་དེ་ནི་འཛམ་གླིང་ནང་ལ་གཞུང་བཟང་གཞན་ཕན་ཅན་དེ་ཡོད་ཟེར་གི་རེད། དེ་ཁོ་རང་འགྲོ་དོན་མཛད་གི་རེད་འདྲ་བོ། འོ་ད་དེ་ནང་བཞིན་འདྲ་བོ། ད་གིན་གོང་དུ་ཞུ་ཡ་དེ། དེ་ནང་བཞིན་འདྲ་བོ་ཅིག་ངས་དེ་འདྲ་ཅིག་གོ་བ་ལེན་གི་ཡོད་ར། དེ་ནས་ད་ལྟ་གཏེར་མ་གསུང་ཡ་དེ་དེ་རེད། ད་གཅིག་གསུང་ཡ་བདེན་པ་བདེན་ཆུང་རེད། ད་ལྟ་ངས་གཏེར་མ་གི་མཇུག་དེ་ནང་ལ་མཇུག་སྡོམ་འདྲ་བོ་རྒྱབ་ཡ་དེ་རྗེས་སུ་ལབ་ན་དུས་ཚོད་དེ་གི་ཨ་ནི་བྱུང་མ་སོང་། གཞན་མཇུག་སྡོམ་རྒྱབ་པ་ཡིན་ན་ད་ལྟ་ལག་ལེན་བསྟར་ཏེ་ཡག་འབུམ་བཞི་གཅིག་ཡོད་པ་རེད། དེ་གཅིག་མིན་གི་ཡོད་མ་རེད། གཅིག་དེ་ད་ལྟ་ཨེ་འདྲ་ཅིག་བལྟས་པ་ཡིན་ན་དཔེ་ཆ་ཁོ་རང་འགྲོ་ལ་བལྟས་ན་འདི་ཨ་ཙ་ར་མི་བཟང་གི་གཏོང་ཡ་དེ་རང་ཡིན་ས་རེད་བསམ་བསམ་རེད། ད་ལྟ་ནད་འབུམ་ནག་པོ་དང་ནད་འབུམ་ནག་པོ་ལབ་ན་མན་ངག་རྒྱུད་འདྲ་བོ་ར། སྨན་འབུམ་དཀར་པོ་ལབ་ན་རྩི་མ་རྒྱུད་འདྲ་བོ་ར། འོ་ཁོ་གཉིས་གཉིས་ཀའི་གི་འདབས་ལ་ར། རྟེན་འབྲེལ་འགྲིག་པའི་དུས་སུ་བསམ་ཡས་རྩེ་ནས་བན་དེ་མི་བཟང་གིས་གཏོང་བའོ། ཨ་ནི་དེ་ནས་ལྷ་སྐྱེ་ཡུལ་ཐུག་པའི་ཞུས་སོ་ལབ་ཡོད་རེད། དེ་གཅིག་ཏུ་ད་ཁོ་རང་འབུམ་བཞི་གི་ནང་ནས་འབུམ་སྟེང་གཉིས་ཀྱི་འདབས་ལ་དེ་འདྲའི་ཞར་སྟེང་དུ་ཆགས་དེ་དུས་ཕལ་ཆེར་བན་དེ་མི་བཟང་ལབ་ཡ་དེ་ཕལ་ཆེར་འདི་ཨ་ཙ་ར་མི་བཟང་དེ་རང་དེའི་གཏེར་མ་དེ་རང་ཡིན་ས་རེད་བསམ་བསམ་དུ་ཡོད་རེད། དེ་མིན་གི་ཡོད་མ་རེད་རེད་བ། ད་ལྟ་བསྟན་དེ་ཡང་ད་རྩ་ནས་ཡོད་མ་རེད། ཡིན་ན་ཡང་སྤྱིར་བཏང་འབུམ་བཞི་གི་སྡེ་ཚན་འདྲ་བོ་བྱས་པ་ཡིན་ན་དཔེ་ཆ་མང་པོ་ཅིག་ནི་གཏེར་མ་ས་གནས་མི་འདྲ་བ་མང་པོ་ཅིག་བྱུང་བསྡད་པ་རེད་འདྲ་བོ། འོ་ད་དེ་འདྲའི་ཅིག་ཞུ་བ་ཡིན། ཐོག་མ་དེ་རྒན་ལགས་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་གསོ་རིག་འབུམ་བཞིའི་ངོ་སྤྲོད་དང་དམིགས་བསལ་གྱི་ཁྱད་ཆོས་ཙམ་ལ་དཔྱད་པ་ཟེར། ད་རྒན་གྱིས་མཐའ་མ་དེར་ཡང་དེང་སྐབས་ལག་ལེན་གནང་བཞིན་པའི་འབུམ་བཞི་དེ་ཉིད་དབུས་བསམ་ཡས་ནས་ཐོན་པའི་གཞུང་དེ་ཡིན་པར་སེམས་ཏེ། ནད་འབུམ་དང་སྨན་འབུམ་གཉིས་ཀའི་མཇུག་ཏུ་རྟེན་འབྲེལ་འགྲིག་པའི་དུས་སུ་བསམ་ཡས་རྩེ་ནས་བན་དེ་མི་གསུམ་གྱིས་བཏོན་པའོ་ཞེས་གསུངས་བཞག་པ། དེའི་རྗེས་དང་། དེ་ནས་ལྷ་རྗེ་གཡུ་ཐོག་པས་ཞུས་སོ་ཞེས་གསུངས་བཞག་པ། དེ་ནས་ལྷ་རྗེ་གཡུ་ཐོག་པས་ཞུས་སོ་གསུངས་བཞག་དེ་ཡིན་དུས་འབུམ་བཞི་ངོ་སྤྲོད་བྱས་ཡོང་དུས་ཙམ་པ་ད། འདི་བདག་དབང་དང་འབྲེལ་བ་རོགས་ཅིག་ཆགས་ཀྱི་འདུག་བསམ་བསམ་རེད། སོ་སོའི་བསམ་ཚུལ་འདི་འདྲ་བྱུང་། བྱས་ཙང་། བོད་ཀྱི་གསོ་བ་རིག་པའི་རྒྱུད་བཞི་བརྩམས་མཁན་དེ་གཡུ་ཐོག་ཡོན་ཏན་མགོན་པོ་ལ་བཞེད་བསྡད་ཀྱི་ཡོད་རེད། ད་ཡིན་ནའི་དགོངས་པ་འདྲ་མ་འདྲ་ཡོད་རེད་དེ། ཨ་ནི་མཐུན་པ་འདྲ་བྱས་པས་ན་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་བཞེད་བསྡད་ཀྱི་ཡོད་རེད། རྒན་གྱིས་དེ་ནས་ལྷ་རྗེ་གཡུ་ཐོག་པས་ཞུས་སོ་ཞེས།